ད་ད་གིན་ང་ཚོ་དེ་སླེབས་སོང་ཨ། ཤོག་གུ་76གི་ཐིག་ཕྲེང་བཞི་པ། རྩ་བར། དེ་ཕྱིར་བརྟེན་ནས་འབྱུང་བ་གང་ཟེར་ཏེ། འོ་ད་དེ་ཚོན་ཁྲ་ཅིག་བྲིས། ས་ཅིག་བྲིས་ནས་བཞག་ད་འདི་དོན་ཚན་13པ་དེ་རེད། དོན་ཚན་13པ། ད་དོན་ཚན་13པ་དེ། རྒྱུ་མཚན་དེ་ལ་དགོངས་ནས་རྟེན་འབྲེལ་སྒྱུ་མ་ལྟ་བུར་གསུངས་པ་ནི་ཟེར་དེ་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་སྒྱུ་མ་ལྟ་བུ་སྒྱུ་མ་ལྟ་བུ་ལབ་ཡ་དེ། ད་རྟེན་འབྲེལ་སྒྱུ་མ་ལྟ་བུ་གསུངས་སྟངས་དེ་ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་རེད་གསུངས་རེད། ད་འདིའི་སྐོར་དེ། རྩ་བ། དེ་ཕྱིར་བརྟེན་ནས་འབྱུང་བ་གང་། དེ་ཕྱིར་འོ་རེད། རྒྱུ་མཚན་དེ་ཡི་ཕྱིར་བརྟེན་ནས་འབྱུང་བ་གང་ཡིན་པ་དེ། རང་བཞིན་གྱིས་ནི། རང་བཞིན་གྱིས་ཡོད་མ་རེད་བ། ད་མེད་སྟངས་དེ། དང་པོ་རང་བཞིན་གྱིས་ཡོད། གཞུག་གུ་རང་བཞིན་མེད་པ་ཆགས་པ་དེ་འདྲ་མ་རེད། དང་པོ་ཉིད་ནས་མེད་པ་རེད། དེ་ཡིན་ཙང་གདོད་མ་ནས་ཟེར་ཚིག་དེ་བེད་སྤྱོད་ལས། རང་བཞིན་གྱིས་ནི་གདོད་མ་ནས་རྣམ་པར་དབེན། གདོད་མ་ནས་ཟེར་དུས་དང་པོ་ཉིད་ནས། རྣམ་པར་དབེན་ཟེར་དུས་རྣམ་པ་རང་བཞིན་གྱིས་གྲུབ་པའི་རྣམ་པ་འདི་འདྲས་དེ། དབེན་ཟེར་དུས་ཡོད་མ་རེད། དབེན་པ་བྲལ་བ་མེད་པ་གཅིག་པ་རེད། རྣམ་པར་རང་བཞིན་གྱིས་ནི་གདོད་མ་ནས་རྣམ་པར་དབེན་ཟེར་ཡ་དེ། རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་རེད། རྣམ་པར་དབེན་ཡང་། དེར་སྣང་བའི་ཟེར་དུས་དབེན་ཡང་དེར་སྣང་བའི་ཟེར་དུས་རང་བཞིན་གྱིས་གྲུབ་པ། དང་པོ་ནས་རང་བཞིན་གྱིས་གྲུབ་པ་མེད་ན་ཡང་ང་ཚོ་ལ་ཡང་ག་རེ་མཐོང་ན་ཡང་རང་བཞིན་གྱིས་ཡོད་པ་འདྲ་པོ་ཞིག་སྣང་གི་ཡོད་ཙང་དེར་སྣང་བ་ཟེར་ཏེ་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་ཡོད་པ་དེར་སྣང་བས། དེ་འདྲ་ཡིན་ཙང་དངོས་ཡོད་གནས་ཚུལ་ལ་རང་བཞིན་གྱིས་མེད། བློ་ལ་ཡང་རང་བཞིན་གྱིས་ཡོད་པར་སྣང་། འདི་ལབ་དུས་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་སྣང་བ་ཡིན་ཙང་། འོ་ཨ་ནི་སྒྱུ་མ་ལྟ་བུ། དཔེར་ན་ཅིག་སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས། ཁོ་རྟ་གླང་ཡིན་པ་དེ་དང་པོ་ནས་ཡོད་མ་རེད། ཡིན་ན་ཡང་མིག་འཁྲུལ་ནས་མཐོང་བསྡད་ཀྱི་ཡོད་རེད་བ། བྱས་ཙང་རྟ་གླང་། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པ་དེའི་ཚེ། ས་ཆ་དེ་ལ་དང་པོ་ནས་རྟ་གླང་ཡོད་མ་རེད་དེ། ཨ་ནི་འཁྲུལ་ནས་རྟ་གླང་སྣང་བ་ནང་བཞིན། ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་དེ། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་འདི་གས་དེ། དང་པོ་ཉིད་ནས་རང་བཞིན་གྱིས་ཡོད་མ་རེད་དེ། ང་ཚོ་ལ་རང་བཞིན་ཡོད་པ་སྣང་གི་ཡོད་རེད། དེ་འདྲ་ཡིན་ཙང་སྒྱུ་མ་ལྟ་བུ་ཟེར། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་ཟེར་དུས་དེ་འདྲའི་གི་རྟེན་འབྱུང་། དེ་ཐམས་ཅད་འདི་ཀུན་སྒྱུ་མ་བཞིན་དུ་གསུངས། སྒྱུ་མ་ནང་བཞིན་རེད། སྒྱུ་མ་མཁན་གྱིས་སྤྲུལ་པའི་ཨ་ནི་སྒྱུ་མའི་རྟ་གླང་ནང་བཞིན་རེད། སྒྱུ་མ་བཞིན་དུ་གསུངས། འགྲེལ་པ། དེ་ཕྱིར་བརྟེན་ནས་འབྱུང་བ་གང་ཡིན་པ་དེ་ནི་རང་བཞིན་གྱིས་གདོད་མ་ནས་རྣམ་པར་དབེན་པ་ཡིན་ན་ཡང་། ཐོག་མ་མེད་པ་ནས་གོམས་པའི་མ་རིག་པའི་དབང་གིས་ཆོས་རྣམས་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བས། དོན་དེས་སྟོང་པར་ངེས་པ་རྙེད་ན། སྒྱུ་མ་ལྟ་བུར་མཐོང་ཐུབ། ཆོས་འདི་ཐམས་ཅད་བདེན་པས་སྟོང་ཡང་བདེན་པ་ལྟ་བུར་སྣང་བ་ཡིན་པས་སྒྱུ་མ་ལྟ་བུར་གསུངས་པ་རེད། འདི་འགྲིག་པ་བྱེད། ད་དེ་ནས་རྩ་བར་ཁྱོད་ཀྱིས་ཟེར་དེ་ལ་ཚོན་ཁྲ་བྲིས། ས་བཅད་བྲིས། འདི་14པ་རེད། 14པ་འདི་ག་རེ་རེད་ཟེར་ན། སྟོན་པའི་གསུང་ལ་གཞན་གྱིས་གླགས་མི་རྙེད་པར་གསུངས་པའི་དགོངས་པའང་འདི་ལས་ཤེས་སོ་ཞེས་བསྟན་པ། ཤེས་པར་བསྟན་པ། ད་སངས་རྒྱས་ཀྱི་གསུང་ལ་ཨ་ནི་གཞན་དག་གིས་ག་ཚོད་རྩོད་པ་བརྒྱབ་ན་ཡང་རྩོད་པ་བརྒྱབ་མ་ཐུབ་ཡ་གི་རྒྱུ་མཚན་གཙོ་བོ་དེ་ཡང་རྟེན་འབྱུང་ལ་ཐུག་རྟེན་འབྱུང་སྨྲ་བ་ལ་ཐུག་གི་ཡོད་རེད་ཟེར་དེ་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ད་ཁྱོད་ཀྱིས་ཟེར་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། ད་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཐམས་ཅད་ལ། རྒོལ་བ་འགས་ཀྱང་ཟེར་དུས་རྩོད་པ་རྩོད་མཁན། ཨ་ནི་ཕྱི་དང་ནང་རང་དང་གཞན། རྩོད་པ་རྩོད་མཁན་སུ་ཡོད་ན་ཡང་སུས་ཀྱང་རྒོལ་བ་འགས་ཀྱང་། ད་རྩོད་པ་རྩོད་ཡོང་དུས་མ་རབས་བྱས་ནས་འཁྲུག་པ་བརྒྱབ་ན་ནི་གང་ཞིག་མ་གཏོགས་ཡ་རབས་ལུགས་མཐུན་ཐོག་ནས་ཆོས་དང་མཐུན་པའི་ཐོག་ནས་དྲང་པོ་དྲང་བཞག་གི་རྩོད་པ་བརྒྱབ་ན་ཟེར་བ་རེད། ཆོས་མཐུན་དུ། ཆོས་མཐུན་དུ་ཟེར་དུས་ཆོས་དང་མཐུན་པའི་ཐོག་ནས་རྩོད་པ་བརྒྱབ་པ་ཡིན་ན་ཆོས་མཐུན་དུ་གླགས་མི་རྙེད་ཟེར་དུས་ཙམ་པ་ཨ་ནི་གླགས་འཁེལ་ཡ་ཡོད་མ་རེད། གནོད་པ་སྐྱེལ་ཐུབ་ཡ་ཡོད་མ་རེད། རྩོད་པ་བརྒྱབ་ཐུབ་ཡ་ཡོད་མ་རེད། གླགས་མི་རྙེད་པར། གསུང་གི་ཡོད་རེད། དེ་གསུང་ཡ་དེ་ཡང་འདི་ཉིད་ཀྱིས་ནི་ཟེར་དུས་གཙོ་བོ་རྟེན་འབྱུང་གསུངས་པ་འདི་ཉིད་ལ་བརྟེན་ནས་འདི་ཉིད་ཀྱིས་ནི། ལེགས་པར་འཁུམས་ཞེས་པ་ནི་ཤེས་པ་ཧ་གོ་བ་རྟོགས་པ། ལེགས་པར་འཁུམས་ཟེར་དུས་ལེགས་པར་ཤེས་སོ། ལེགས་པར་ཧ་གོ་སོང་། ལེགས་པར་རྟོགས་སོ་ཟེར། སྟོན་པ་བཀའ་དྲིན་ཅན་ཁྱོད་ཀྱིས་ཇི་ལྟར་བདེན་པ་གཉིས་ལས་བརྩམས་ཏེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་བསྟན་པ་དེ་དག་ལ། རང་བཞིན་གྱི་རྒོལ་བ་འགས་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པའི་རྒྱུ་མཚན་མཐར་ཐུག་ཀྱང་རྟེན་འབྱུང་གསུངས་པ་ཉིད་ཀྱིས་ལེགས་པར་ཤེས་ནུས་པའམ་འཁུམས་ཞེས་གསུངས། ད་འདིའི་འགྲེལ་པ་བྱེད། རྩ་བར། ད་ལྟ་ས་བཅད་རང་འཇགས་བྱས། རྩ་བ་དེ་མུ་མཐུད་ནས། ཅི་ལས་དཔྱད་ན་འདི་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ད་རྒྱུ་མཚན་ཡག་པོ་ཞིག་གསུངས་འདུག་ཅི་ལས་དཔྱད་ན་ཟེར་དུས་རྒྱུ་མཚན་གང་ཡིན་ཞེ་ན། འདི་ཤེས་པས་ཟེར་དུས་རྟེན་འབྱུང་སྟོང་པ། རྟེན་འབྱུང་ཕྲ་མོ་དེ་མར་བཤད་ཡོང་དུས་འདི་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ། ང་རང་ཚོ་མངོན་སུམ་གྱིས་མཐོང་ཐུབ་པ་དང་མཐོང་མ་ཐུབ་པའི་གི་ཤེས་བྱ་ག་འདྲ་ཡིན་ན་ཡང་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་ཟེར་དུས་རང་བཞིན་གྱིས་ཡོད་རེད་ཟེར་ནས་སྒྲོ་འདོགས་ཡ། རང་བཞིན་གྱིས་ཡོད་པར་བསམ་པ་དེ་སྒྲོ་འདོགས། སྐུར་འདེབས་ཟེར་དུས་ཙམ་པ་རྩ་བ་ནས་ཡོད་མ་རེད། ཀུན་ཏུ་མེད། རྩ་བ་ནས་མེད་བསམ་པ་དེ་སྐུར་འདེབས། སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་ཟེར་དེ། ཨ་ནི་སྒྲོ་འདོགས་དང་སྐུར་འདེབས་བྱེད་ཡག་གི་གོ་སྐབས་རག་ཡག་འདྲ་པོ་དེ་ཡོད་རེད་པས་ལབ་ན། གོ་སྐབས་རིང་དུ་མཛད་ཕྱིར་རོ་ཟེར་དུས་གོ་སྐབས་རག་གི་ཡོད་མ་རེད། གོ་སྐབས་རག་ཡག་དེ་ཐག་རིང་པོ་རེད་ལབ་པ་རེད། ད་དོན་དག་མདོར་བསྡུས་ན། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་ལ་བརྟེན་ནས་སྒྲོ་འདོགས་དང་སྐུར་འདེབས་གཉིས་བཀག་ཐུབ་ཀྱི་ཡོད་ཙང་། ཨ་ནི། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་དེ་ལ་བརྟེན་ནས་སྒྲོ་འདོགས་དང་སྐུར་འདེབས་བྱེད་ཡག་གི་གཞི་རྩའམ་བྱེད་ཐུབ་ཡག་གི་གོ་སྐབས་འདྲ་བོ་དེ་ཡོད་མ་རེད། གོ་སྐབས་རིང་དུ་མཛད་ཕྱིར་རོ། རིང་དུ་མཛད་ཅེས་པ་ནི་ཐག་རིང་པོ་བཟོས་པ། གོ་སྐབས་ཐག་ཉེ་པོ་ཡོང་རུ་མ་བཅུག་པ། རིང་དུ་མཛད་ཕྱིར་རོ། རྟེན་འབྱུང་གིས་སྟོང་པ་དེ་ཤེས་པས་མཐོང་བ་མངོན་གྱུར་དང་མ་མཐོང་བ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཐམས་ཅད་ལ། མེད་པ་ལ་ཡོད་པར་སྒྲོ་འདོགས་པ། རང་བཞིན་གྱིས་མེད་པ་ལ་ཡོད་ཟེར་ནས་སྒྲོ་འདོགས་ཡ། ཡོད་པ་ལ་མེད་པར་ལྟ་བ། ཡོད་བསྡད་པ་རྟེན་འབྱུང་གི་ངོས་ནས་ཡོད་བསྡད་པ་ཅིག་ལ་ཡང་རྩ་བ་ནས་མེད་ཟེར། ཡོད་པ་ལ་མེད་པར་ལྟ་བའི་ལོག་རྟོག་དང་སྐུར་འདེབས་སེལ་ཐུབ། སེལ་ཐུབ་ཟེར་དུས་མེད་པ་བཟོ་ཐུབ། གང་ལྟར་དངོས་ཡོད་ཇི་ལྟ་བ་བཞིན་གཏན་ལ་ཕབ་པས་ན་སྒྲོ་འདོགས་དང་སྐུར་འདེབས་བྱེད་ས་ཀྱི་གོ་སྐབས་མི་འདུག་ཅེས་གསུངས་པ་འདྲ་གསུངས་པ་རེད་ཅེས། ད་དེ་ནས་རྩ་བར་ཁྱོད་ཀྱིས་སྨྲ་བ་ཟེར་ལ་ཚོན་ཁྲ་བྲིས། ས་བཅད་15པ་དེ་རེད། ས་བཅད་15པ། གསུང་འདི་ཚད་མར་ངེས་པ་ལ་བརྟེན་ནས་གསུང་གཞན་ཡང་མི་བསླུ་བར་ངེས་པ་ནི། མི་བསླུ་བར་ལབ་དགོས་མི་འདུག་ཚད་མར་ངེས་པ་ནི། ཁྱོད་ཀྱིས་སྨྲ་བ་ཟླ་མེད་པ་ནས་ཚད་མར་གྱུར་པ་ངེས་པ་གྱིས་ཞེས་པའི་བར་གསུངས། ད་འདི་ཡང་གནད་འགག་ཆེན་པོ་རེད། བཅོམ་ལྡན་འདས་ཀྱིས་ཤེས་བྱའི་གི་གནས་ལུགས་བདེན་པ་གཉིས་གསུང་སྟངས་དེ་དངོས་གནས་དྲང་གནས་དཔེ་མ་ནོར་བ་ཡང་དག་པར་གསུངས་རེད་ཟེར་ན་ཧ་གོ་ན། ད་ང་ཚོ་གིས་བཅོམ་ལྡན་འདས་ཀྱིས་དཔེ་ཤིན་ཏུ་ལྐོག་གྱུར་ལས་འབྲས་ཕྲ་ཞིང་ཕྲ་བ་གསུངས་པ་དེ་ཡང་ང་ཚོ་ལམ་སང་གིས་རྟོགས་ཐུབ་ཡ་ད་མི་འདུག་སྟེ། དེ་ལ་ཡང་ཡིད་ཆེས་བྱེད་ཆོག་གི་རེད། བཅོམ་ལྡན་འདས་ཀྱིས་ཏན་ཏན་དཔེ་ག་རེ་ཟེར་དགོས་རེད། གསུང་སྟངས་ནོར་བ་ཡོང་གི་མ་རེད་ཟེར་ནས་དེ་འདྲ་ཟེར་ནས་བསམ་བློ་གཏོང་ཡ་དེ་རེད། ཁྱོད་ཀྱིས་སྨྲ་བ་ཟླ་མེད་པར། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་ཟེར་ནས་བྱེད་སྒྲ་བརྒྱབ། བཅོམ་ལྡན་འདས་ཁྱོད་རང་གིས་ཨ་ནི་དཔེ་སྨྲ་བ་ཟླ་མེད་པ་རེད་ཟེར་ནས་ངོས་འཛིན་བྱེད་ཡ་དེ། ཡང་ན་སྨྲ་བ་ཟླ་མེད་པ་ཡིན་པ་མཐོང་ཐུབ་ཡ་གི་རྒྱུ་མཚན་གཙོ་བོ་དེ། ཁྱེད་རང་གི་རྟེན་འབྱུང་སྟོང་པ་ཉིད་ཀྱི། རྟེན་འབྱུང་སྟོང་པ་ཉིད་ཀྱི་ལམ། རྟེན་འབྱུང་གི་ལམ་གསུངས་པ་དེ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་གི་རྟེན་འབྱུང་གི་ལམ་གསུང་ཡ་འདི་འཁྲུལ་པ་མེད་པ་མ་ནོར་བ་ཡང་དག་པ་ཡིན་ཙང་། གསུང་འདི་ཉིད་ཀྱིས་ཟེར་དུས་གསུང་འདི་ལ་བརྟེན་ནས། གསུང་གཞན་ཡང་ཟེར་དུས་ལས་འབྲས་ལ་སོགས་པ་ཤིན་ཏུ་ལྐོག་གྱུར་གྱི་དོན་གསུང་ཡས་ཀྱི་གསུང་གཞན་ཡང་། ཚད་མར་གྱུར་པ་ཟེར་དུས་ཨ་ནི་བསླུ་བ་མེད་པ་མ་ནོར་བ་ཡང་དག་པ་ཡིན་པ། ཨ་ནི་ངེས་པ་སྐྱེ་ཟེར་དུས་ཤེས་ཐུབ་རེད། འོ་དེ་གསུངས་རེད། ཚད་མར་གྱུར་པར་ངེས་པ་སྐྱེ། ག་རེ་ཟ། འདི་ག་རེ་ཟེར་རེད། མ་གཞི་ཨ་ད་འོག་ལ་ཡོང་གི་རེད། བཞི་བརྒྱ་པའི་ནང་ལ་ཡང་དེ་འདྲ་གསུངས་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་ལ་ཡང་དེ་འདྲ་གསུངས་ཡོད་རེད། ད་འགྲེལ་པ་དེ་ཙམ་དུ་མ་ཟད། ཟབ་མོ་རྟེན་འབྱུང་གི་ཚུལ་ལས་བརྩམས་ཏེ་སྟོང་པ་ཉིད་ཀྱི་དོན་བསྟན་པ་ལ་བརྟེན་ནས། སྟོན་པའི་ཁྱད་ཆོས་རྣམས་མཐོང་བ་དང་། ངེས་ལེགས་སྒྲུབ་བྱེད་ཀྱི་ཐབས་ཟབ་མོ་རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པ་ཚད་མའི་ལམ་ནས་ངེས་པ་དྲང་རྒྱུ་ཡོད་པ་འདི་ལ་བརྟེན་ནས། བཅོམ་ལྡན་འདས་ཀྱི་གསུང་གཞན་རྣམས། ད་གསུང་གཞན་ག་རེ། མངོན་མཐོ་སྒྲུབ་བྱེད་ཀྱི་ཚུལ་ལས་བརྩམས་པའི་རིགས་དང་ཟེར་དུས་མངོན་མཐོ། ཁྱེད་རང་གིས་ལས་འདི་བྱས་ན། ཨ་ནི་ལྷ་དང་མིའི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་ཟེར་ཡ་གི་ལས་འབྲས། མངོན་མཐོ་སྒྲུབ་བྱེད་ཀྱི་ཚུལ་ལས་བརྩམས་པའི་རིགས་དང་། ཤིན་ཏུ་ལྐོག་གྱུར་གྱི་གནས་འགའ་ཞིག་ལ་ད་བས་ཤིན་ལྐོག་གི་ཨ་ནི་ཧ་ཅང་གི་རྟོགས་ཁག་པོ་ཡོད་བསྡད་པའི་གི་བརྗོད་བྱ། ལས་འབྲས་ཕྲ་ཞིང་ཕྲ་བ་ཟེར་མཁན་དེ་རེད། ལས་འབྲས་ཙམ་མ་རེད་ད། ལས་འབྲས་ཕྲ་ཞིང་ཕྲ་བ། འདི་ཚོ་གྲས་དེ་བཅོམ་ལྡན་འདས་ཀྱིས་གསུངས་པ་འདི་ཚོ་ལ་ང་ཚོས་ཀྱི་ཡིད་ཆེས་སྐྱེ་ཐུབ་ཀྱི་རེད། ཤིན་ཏུ་ལྐོག་གྱུར་གྱི་གནས་འགའ་ཞིག་ལ། ད་ལྟ་ང་ཚོའི་རྒྱུ་མཚན་གྱིས་དཔོག་མི་ཐུབ་ན་ཡང་། དེ་ལ་བསླུ་བ་མེད་པའི་ངེས་པ་དྲང་ཐུབ་པ་ཞིག་ཡོང་གི་ཡོད་པ་རེད་ཅེས་གསུངས་པ་འདྲ། ད་ད་ལྟ་ཁྱོད་ཀྱི་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུང་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེ་ཟེར་དེ་རྗེ་རིན་པོ་ཆེས་གསུངས་རེད་བ། ད་རྗེ་རིན་པོ་ཆེས་གསུངས་པ་འདི་ནང་བཞིན་བྱས་ནས་སློབ་དཔོན་ཨཱརྱ་དེ་བས་བཞི་བརྒྱ་པ་ནང་ལ་གསུངས་ཡོད་རེད། ཚུལ་འདི་བཞི་བརྒྱ་པའི་སྐབས་ནས་གསུངས་པ་དང་གཅིག་གྱུར་ཡིན། ད་བཞི་བརྒྱ་པའི་སྐབས་ལ། སངས་རྒྱས་ཀྱི་གསུང་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ནས། ཨ་ནི། དེ་ཡིས་སྟོང་པ་ཉིད་བསྟན་ཏེ་ཟེར་ནས་གསུངས་པ་ནང་བཞིན། སངས་རྒྱས་ཀྱི་གསུང་འགའ་ཤས་ཤིན་ལྐོག་བསྟན་པའི་ཆ་ལ་ཨ་ནི་དོགས་པ་དེ་འདྲ་ཟ་ཡོང་དུས། ཚུར་ཕྱོགས་ངོས་ལ་ཡ། སྟོང་པ་རྟེན་འབྱུང་གི་སྐོར་གྱི་སྟོང་ཉིད་ལ་སོགས་པ་གསུངས་པ་དེ་མ་ནོར་བ་ཚད་མ་ཡིན་པ་རྒྱུ་མཚན་ལ་བཀོད་ནས། ཨ་ནི་ཤིན་ལྐོག་སྟོན་པའི་དོན་ལ་ཡང་ད་ག་རང་རེད་བྱས་ནས་ཡིད་ཆེས་ཆོག་བྱེད་ཡ་ཡོང་གི་རེད་གསུངས་རེད་བ། སངས་རྒྱས་ཀྱི་གསུང་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ། འོ་དེ་རེད། ག་རེ་ཟ། དེ་རྣམ་འགྲེལ་ལེའུ་གཉིས་པ་ནང་ལ། གཙོ་བོའི་དོན་ལ་མི་བསླུ་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་ཡས་ཀྱི་ཐོག་ལ་སྐྱོན་ཆ་རྩ་བ་ཉིད་ནས་མེད་པ་ཡིན་དུས། ད་བཅོམ་ལྡན་འདས་ཀྱིས་ལས་འབྲས་གསུང་ཡས་དེ་ལ་ཡང་སྐྱོན་ཡོད་མ་རེད་བྱས་ནས་འདུག་སེ་དད་པ་བྱེད་དགོས་རེད་གསུངས་རེད། གཙོ་བོའི་དོན་ལ། བརྗོད་བྱ་གཙོ་བོའི་དོན་བདེན་པ་བཞི་ལ། བསླུ་བ་མེད་པ་ཡང་དག་པ་ཅིག་ཡིན་ཙང་། གཙོ་བོའི་དོན་ལ་མི་བསླུ་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན། གཞན་ཤིན་ལྐོག་བསྟན་པའི་ཆ་ལ་ཡང་ཨ་ནི་ཡིད་ཆེས་ཆོག་པ་དེ་བྱས་ཡོད་རེད། དེ་འདྲ་གསུངས་རེད། འདི་ཅི་འགྲིག་སོང་། ད་དེ་ནས་འདི་ཞུ་གི་དེ། རྩ་བར་དོན་གཞན་གཟིགས་ནས་ཟེར་ལ་ཚོན་ཁྲ་བྲིས། ས་བྲིས་ནས་16པ་རེད། ད་16པ་དེ་བདག་ཅག་གི་སྟོན་པ་དང་བསྟན་པར་གུས་རིགས་པའི་རྒྱུ་མཚན། ད་བདག་ཅག་གི་སྟོན་པ་དང་བདག་ཅག་གི་སྟོན་པས་གསུངས་པའི་གི་ཆོས་བསྟན་པ་དེ་ལ་གུས་ཞབས་བྱས་ན་བྱེད་ཆོག་གི་རེད་ལ་རེད། དེ་རྒྱུ་མཚན་ཐོག་ནས་བྱེད་དགོས་རེད། རྨོངས་དད་ཀྱིས་མ་ཡིན་པ། དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ད་ལྷག་པར་དུས་རབས་21པ་དེང་སང་དུས་ཚོད་དེ། མི་དཔེ་བསོད་ནམས་དམན་པ། རྣམ་རྟོག་ཚ་པོ། དོགས་པ་ཚ་པོ། དེ་འདྲའི་ཅིག་གི་སྐབས། ཨ་ནི་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་བའི་སྐབས་དེ་འདྲའི་སྐབས་ལ་རིག་པ་ཁོ་རང་གི་ཐོག་ནས། རྒྱུ་མཚན་ཁོ་རང་གི་ཐོག་ནས། ཤེས་རབ་ཀྱི་ཐོག་ནས་སངས་རྒྱས་དང་སངས་རྒྱས་ཀྱི་ཆོས་དེ་ཡང་དག་པ་སྒྲུབ་དགོས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་དེ་ཚོ་དཔེ་ཡག་པོ་རང་། དོན་གཞན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་སྐྱོན་རྩ་བ་བཟློག་ཕྱིར་རོ། སྐྱབས་སུ་མཆི། ད་དེ་ལ་ཨ་ལི་ངེད་ལ་འགྲེལ་པ་འདི་མདོར་བསྡུས་ཅིག་འདུག་འདི་ཀློག་ན། ཐུབ་པའི་བསྟན་པའི་རྗེས་སུ་ཞུགས་ན། ཉེས་པ་དང་རྒུད་པ་ཐམས་ཅད་སེལ་ཐུབ། གང་ཡིན་ཟེར་ན། རྒུད་པའི་རྩ་བ་ཟེར་དུས་སྲིད་པ་དང་ཞི་བ་གཉིས་ཀྱི་རྒུད་པའི་རྩ་བ་དང་། རྒུད་པའི་རྩ་བ་དང་བློ་མ་དུལ་བའི་རྩ་བ་མ་རིག་པ་རེད། དེ་འདྲའི་མ་རིག་པ་ལྡོག་པའི་ཕྱིར་རོ་ཞེས་གསུངས། འདི་རེད། ད་ངས་འགྲེལ་བཤད་ཅིག་རྒྱག་ན་གང་འདི་ཅིག་གཟིགས་ཡ། དོན་བཞིན་གཟིགས་ནས་ལེགས་གསུངས་པ། འདི་ཞེ་པོ་ཅིག་རེད། མཛོད་རྩ་བ་ནང་ལ་སློབ་དཔོན་དབྱིག་གཉེན་གྱིས་ཡང་བཅོམ་ལྡན་འདས་ལ་བསྟོད་པ་འདི་ཕུལ་ཡོད་རེད། དོན་བཞིན་གཟིགས་ནས་ལེགས་གསུངས་པ་ཟེར། བྱས་ཙང་བཅོམ་ལྡན་འདས་ཀྱིས་གཅིག་གི་འགྲེལ་བཤད་འདྲ་པོ་ཅིག་ཆོས་འདྲ་པོ་ཅིག་གསུངས། འགྲེལ་བཤད་འདྲ་པོ་ཅིག་བརྒྱབ། དེ་འདྲའི་ཐོག་ནས་གནང་བསྡད་ཡ་གི་ཆོས་གསུངས་བསྡད་ཡ་འདི་ཚོ་གྲས་དེ་ད་ག་སེ་ཅིག་བཅོམ་ལྡན་འདས་མ་ཕེབས་གོང་ལ་ཡ་ཨ་ནི་ཅིག་བླ་མ་དང་སྟོན་པ་འདྲ་པོ་དེ་འདྲ་ཕེབས། ཨ་ནི་རྨོངས་དད་ཀྱི་ཐོག་ནས་དེ་ནས་བས་ཅིག་གི་འཇིག་རྟེན་བཀོད་པ་པོ་ཡོད་རེད་གཉིས་ཡོད་ཟེར་དེ་འདྲ་བྱས་ནས་དད་པ་རང་གི་ཐོག་ནས་ཡིད་ཆེས་བྱས་ནས་ཨ་ནི། དེ་ཨམ་ཅོག་གཅིག་ལ་མགོ་ཡང་གཅིག་གིས་མར་ལབ་གཅིག་ལ་འདུག་འགྲོ་ཡ་སྦྱོར་བ། འདི་བས་བཅོམ་ལྡན་འདས་ཀྱིས་བཀག་གནང་རེད། དགེ་སློང་ཟླ་གམ་ཁྱེད་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། བྱས་ཙང་བཅོམ་ལྡན་འདས་ཀྱིས་ཅིག་ག་རེ་གསུངས་པ་ཡིན་ན་ཡང་གསུང་ཡག་གི་བརྗོད་བྱ་དེ་སྔོན་ལ་སོ་སོ་གི་ཤེས་རབ་ཀྱི་ཐོག་ནས་ཚད་མས་རྟོགས་ནས་ཨ་ནི་རྟོགས་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དོན་བཞིན་གཟིགས་ནས་ལེགས་གསུངས་ལབ་ཡ་དེ་རྨོངས་པའི་ཐོག་ནས་ཨ་དེ་འདྲ་མེད་འགྲོ་བསམ་ནས་དེ་འདྲ་ཞིག་མ་ཡིན་པ། ཁོ་ཤེས་བྱ་ག་རེ་ཡིན་ནའི་ཤེས་བྱ་དེ་དང་དེ་གི་དོན་དག་དེ་ཇི་མ་ཇི་བཞིན་གྱི་རང་གིས་བས་གཟིགས་ནས་རྟོགས་ནས་ཨ་ནི་མར་གསུང་གི་ཡོད་རེད། དོན་བཞིན་གཟིགས་ནས་ལེགས་གསུངས་པ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཆོས་གསུང་ཚད་ཚང་མ་ཤེས་རབ་ཀྱི་རྗེས་སུ་འབྲངས་ནས་གསུངས་པ་ཡིན་དུས། ཤེས་རབ་ཀྱི་དངོས་ཡོད་གནས་ཚུལ་ཤེས་ནས་གསུངས་པ་ཡིན་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཁྱེད་རང་གི་རྗེས་སུ་འབྲངས་ནས་ཁྱེད་རང་ནང་བཞིན་སློབ་ཡ་ལ་སློབ་པ་ཡིན་ན། ཁྱོད་ཀྱི་རྗེས་སུ་སློབ་པ་ལ། དཔེར་ན་ད་ང་རང་ཚོ་ཚང་མ་ད་ག་རེད་བ། ང་རང་ཚོ་ད་ཅིག་གི་ནང་པའི་ཁྱིམ་པ་ཡིན་ན་ཡང་འདྲ། རབ་བྱུང་ཡིན་ན་ཡང་འདྲ། དེ་ནང་བཞིན་གྱི་སྡོམ་གསུམ་རིག་པ་འཛིན་པ་ག་རེ་ཡིན་ནའི་སྔགས་པ་ཡིན་ནའི་ག་རེ་ཡིན་ན་ཡང་ང་ཚོ་འདི་གས་འདི་དངོས་གནས་དྲང་གནས་དོན་བཞིན་གཟིགས་ནས་ལེགས་གསུང་མཁན་གྱི་བཅོམ་ལྡན་འདས་ཀྱི་རྗེས་སུ་བསླབ་ཀྱི་ཡོད་རེད། ད་དེ་བཅོམ་ལྡན་འདས་ཀྱི་ལམ་སྟོན་ནང་བཞིན་བྱས་ནས་འགྲོ་གི་ཡོད་མེད་ཐེ་ཚོམ་རེད། གལ་ཏེ་ལམ་སྟོན་ནང་བཞིན་བྱས་ནས་ང་རང་ཚོ་སློབ་མ་འདི་ཚོ་ཡང་བཅོམ་ལྡན་འདས་ཀྱི་ལམ་སྟོན་ནང་བཞིན་འགྲོ་བ་ཡིན་ན། རྒུད་པ་ཐམས་ཅད་རིང་དུ་འགྱུར། ད་སྲིད་པ་དང་ཞི་བའི་གི་སྐྱོན། ཨ་ནི་སྲིད་པ་དང་ཞི་བ་ལ་ཞི་བའི་གི་ཐོག་ནས་རང་ཉིད་པའི་ཕུང་ཡག་རང་ཉིད་པའི་སྡུག་ཏུ་འགྲོ་ཡག་རང་ཉིད་པའི་ཐབས་སྐྱོ་པོ་ཆགས་ཡག་དེ་འདྲའི་གི་རྒུད་པ་ཐམས་ཅད་རིང་དུ་འགྱུར་ཟེར་ཏེ་ཐག་རིང་པོ་ཆགས་འགྲོ་གི་རེད། ག་ལེ་ག་ལེ་སྤངས་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། རྒུད་པ་ཐམས་ཅད་རིང་དུ་འགྱུར། དེ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ན། སྲིད་ཞིའི་རྒུད་པ་ཐམས་ཅད་ལས་རིང་དུ་གྱུར་པ་ཆགས་ཡག་གི་རྒྱུ་མཚན་ག་རེ་རེད་ལབ་ན། སྲིད་ཞིའི་རྒུད་པ་ཐམས་ཅད་ཀྱི་རྩ་བ་ཅིག་ཡོད་རེད་བ། དེ་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་ལ་ཉེས་རྒྱུན་རྩ་བ་ཟེར་གྱི་ཡོད་རེད། དེ་འདྲའི་གི་ཉེས་རྒྱུན་རྩ་བ་མ་རིག་པ་དེ་བཀག་ཡག་ལ་ཟློག་ཡག་ལ་བཅོམ་ལྡན་འདས་ཀྱི་གསུང་ལས་ལྷག་ག་ཅི་ཡོད་མ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་རྟེན་འབྱུང་སྟོང་པ་ཉིད་ཤེས། རྟེན་འབྱུང་སྟོང་པ་ཉིད་ལ་བརྟེན་ནས་ཉེས་པ་ཀུན་གྱི་རྩ་བ་ཨ་ནི་བས་མ་རིག་པ་དེ་སྤངས་ཡོང་དུས་མ་རིག་པ་ལ་བརྟེན་ནས་ཡོང་ཡག་གི་སྲིད་པ་དང་ཞི་བའི་སྐྱོན་ཐམས་ཅད་འགག་འགྲོ་གི་ཡོད་རེད། ཞེ་པོ་མི་འདུག་དངོས་གནས་དྲང་གནས་ཅིག་བསམ་བློ་གཏོང་ས་ཡོད་པ་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དཔེ་བདག་མེད་དང་རྟེན་འབྱུང་སྟོང་པ་ཉིད་ཟེར་དེ་ད་ཞེ་པོ་རེད་ད། བཅོམ་ལྡན་འདས་ཀྱི་ཆོས་འདི། ང་ཚོ་བཅོམ་ལྡན་འདས་ལ་དད་པ་ཡོད་པ་བྱས་ནས་དེ་ཚོ་ལ་དོ་སྣང་མ་སྤྲད་ནས་བཞག་བཞག་གི་ཡོད་རེད་མ་གཏོགས། དོ་སྣང་སྤྲད་ནས་ཐོས་བསམ་སྒོམ་བྱས་ནས་བརྒྱབ་ན། ང་ཚོ་དངོས་གནས་དྲང་གནས་འདོད་པའི་བདེ་སྐྱིད་ཆ་ཚང་ཐོབ་ཡ་གཅིག་དང་མི་འདོད་པའི་སྡུག་བསྔལ་ཆ་ཚང་བཀག་ཐུབ་ཡ་གཅིག་ཡོད་རེད། ད་ཕྱི་རོལ་པ་ལ་ད་དེ་ཡོད་མ་རེད། ད་འོག་ལ་ཡོང་མདོག་ཁ་པོ་རེད། ཉེས་ཀུན་རྩ་བ་ཟློག་ཕྱིར་རོ། ད་དེ་འདི་ཞུ་གི་དེ། འོ་ན་ཕྱི་རོལ་པ་ལ་ཡང་འདི་འདྲ་ཡོད་རེད་བ། ཨ་ནི་ཕྱི་རོལ་པའི་ཆོས་དེ་བྱས་བཞག་ན་འགྲིག་གི་རེད་བ་ལབ་ན། རྩ་བར། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། ཟེར་གསུངས་རེད་ད། དེ་ལ་འགྲེལ་བཤད་དེ་ལ་ང་ཚོའི་ཕྱི་ནང་གི་བསྟན་པ་དང་སྟོན་པའི་ཁྱད་པར་ཐུན་མོང་མ་ཡིན་པ་བཤད་ལུགས་འདི་འདྲ་ཞིག་ཡིན་པ་རེད། པེན་སིལ་རྟགས་སྐྱོན། ད་འདི་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། རྩ་བ་ལ་ལྟ་ཨ། ཁྱོད་ཀྱི་བསྟན་ལས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་བསྟན་པ་ལས་ཕྱིར་ཕྱོགས་པའི་ཟེར་དུས་ཕྱི་རོལ་དུ་གྱུར་པའི་ཨ་ནི་དེ་ཕྱི་རོལ་པའི་ཆོས་རེད་བ། ད་ཡེ་ཤུ་དང་ཁ་ཆེ་ལ་སོགས་པ་དེ་འདྲའི་གི་ཆོས་རེད་བ། དེ་ཚོ་གྲས་དེ་མུ་སྟེགས་པའི་ཆོས་དེ་ཚོ་དེ་ག་འདྲ་རེད་ལབ་ན། ཡུན་རིང་ངལ་བ་བསྟེན་བྱས་ཀྱང་ཟེར་ད། མུ་སྟེགས་པའི་ཆོས་ལ་ཡང་དཀའ་ལས་ཆེན་པོ་བརྒྱབ་ནས་ཐོས་པ་བྱས། བསམ་པ་བྱས། སྒོམ་བརྒྱབ། མུ་སྟེགས་པ་འགའ་ཤས་རྦད་དེ་ཁོ་རང་རྦད་རྗེ་བཙུན་མི་ལ་ནང་བཞིན་གངས་རི་དང་གངས་རི་ཏི་སེ་དེ་བ་ལ་གངས་བ་ལ་སྒོམ་བརྒྱབ་འགྲོ་མཁན། དཀའ་ལས་ཞེ་པོ་རྒྱག་མཁན་དེ་འདྲ་ཡོད་རེད་ད། བྱས་ཙང་འོ་དེ་འདྲའི་ནང་བཞིན་དཀའ་ལས་བརྒྱབ་པ་ཡིན་ན་ཡང་། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། ཁྱེད་རང་གིས་དཀའ་ལས་དེ་འདྲས་ཀྱི་ཕྱི་རོལ་པའི་ཆོས་ལ་དཀའ་ལས་བརྒྱབ་པ་ཡིན་ན་ཡང་། ད་དུང་བས་ཐ་མ་ཐ་མ་དེ་ལ་ཕྱི་ཕྱིར་རྗེས་སུ་རྗེས་སུ། སྐྱོན་རྣམས་བོས་པ་བཞིན་ཟེར་ཏེ། ད་གིན་སྲིད་པ་དང་ཞི་བའི་གི་རྒུད་པའི་སྐྱོན་ཅིག་འདུག་བ། འོ་དེ་འདྲས་ཀྱི་སྐྱོན་རྣམས་ང་རང་ཚོ་གིས་སྐད་བཏང་བ་ན་ཁྱོད་རང་ཚུར་ཤོག་ཟེར་ནས་བོས་པ་ནང་བཞིན། སྐད་བཏང་བ་ནང་བཞིན། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། སྐད་བཏང་བ་ནང་བཞིན་བྱས་ནས། ཨ་ནི་སོ་སོའི་རྒྱུད་ལ་ཡ་ཨ་ནི་སྲིད་པ་དང་ཞི་བའི་གི་སྐྱོན་འདི་ཚོ་མང་པོ་ཡོང་གི་རེད། ཡོང་དགོས་པའི་རྒྱུ་མཚན་ག་རེ། སྲིད་པ་དང་ཞི་བའི་སྐྱོན་གྱི་རྩ་བ་དེ་བདག་ཏུ་ལྟ་བ་རེད། བདག་ཏུ་ལྟ་བའི་ལྟ་བ་དེ་ཕྱི་རོལ་པའི་རྒྱུད་ལ་ལྷན་སྐྱེས་ཡོད་པའི་སྒང་ལ། ད་དུང་སོ་སོའི་གྲུབ་མཐའ་གི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་ཟེར་ནས་རྦད་དེ་ཁོ་རང་བདག་དེ་ད་དུང་དཔེ་ཤུགས་ཆེ་རུ་བཏང་ནས་བརྟན་པོ་བཟོ་གི་ཡོད་རེད་གསུངས་རེད། བདག་ཏུ་ལྟ་བ་བརྟན་ཕྱིར་རོ་ཟེར། ད་ཁྱེད་རང་ཚོ་གཞུང་མ་ཕྱི་རོལ་པ་དང་ནང་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན་ཤོ་ལོ་ཀ་འདི་སྐྱོར་ན་འགྲིག་གི་རེད། དོན་བཞི་གཟིགས་ནས་ལེགས་གསུང་བ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་ཉེས་སྐྱོན་རྩ་བ་བཟློག་ཕྱིར་རོ་ཟེར་དེ་ནང་པ་རེད། ཕྱི་རོལ་པའི་ཆོས་ག་རེ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ་དེ་རེད། གཅིག་གིས་བདག་ལྟ་མེད་པ་བཟོས། ནང་པའི་ཆོས་ཀྱིས་བདག་ལྟ་སྡུག་བསྔལ་གྱི་རྩ་བ་བདག་ལྟ་མེད་པ་བཟོས། ཕྱི་རོལ་པའི་ཆོས་ཀྱིས་སྡུག་བསྔལ་གྱི་རྩ་བ་བདག་ལྟ་བརྟན་རུ་བཏང་ཤུགས་ཆེ་རུ་བཏང་དགོས། རྒྱུ་མཚན་འདི་ལ་བརྟེན་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ནང་ལ་ཕྱི་ནང་གི་ཁྱད་པར་ལྟ་བའི་སྒོ་ནས་འཇལ་ན་ག་འདྲ་རེད་ཟེར་དུས། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས། བདག་ལྟའི་ཞེན་ཡུལ་སྒྲུབ་པར་བྱེད་པ་དེ་ཕྱི་རོལ་པ། བདག་ལྟའི་ཞེན་ཡུལ་འགོག་པར་བྱེད་པ་དེ་ནང་པ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས། དེ་ལས། མཁྱེན་སོང་ང་། ད་ཁྱད་པར་དེ་རེད་སོང་ང་། འོ་དེ་རེད། ད་འདི་ཞུ་གི་དེ། ས་བཅད་རང་འཇགས་བྱས། རྩ་བར། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ད་དོ་སྣང་སྤྲད་ཨ། བྱས་ཙང་ཀ། འོག་དེ། འགྲེལ་པ་དེ་ལ་རྒྱུ་མཚན་དེའི་ཐོག་ནས་སྟོན་པ་ལ་དམིགས་བསལ་གྱི་དད་པ་སྐྱེ་ཡོང་གི་འདུག་གསུངས་པ་རེད་དེ་བཞག་ད་ངས་འགྲེལ་བཤད་རྒྱག་ན། བྱས་ཙང་ད་རྗེ་རིན་པོ་ཆེ་གིས་བསམ་བློ་མང་པོ་བཏང་གནང་འདུག་བ། ཕལ་སྐད་རྒྱག་པ་ཡིན་ན། ད་བསམ་བློ་མང་པོ་བཏང་ནས་བཅོམ་ལྡན་འདས་ལ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲས་རེད་ཤག་ཕྱི་རོལ་པའི་ཆོས་དེ་ག་འདྲས་རེད་ཤག་བརྟག་དཔྱད་མང་པོ་ཅིག་བྱས་པའི་གཞུག་གུ་དེ་ལ། ཨ་ནི། སྟོན་པ་སངས་རྒྱས། བདག་ཅག་གི་སྟོན་པ་སངས་རྒྱས་དང་དེས་གསུངས་པའི་ཆོས་ལ་དད་པ་སྐྱེ་ཡོང་དུས་ཨ་ནི་ངོ་མཚར་སྐྱེས་ནས་ཧང་སངས་ནས་ཨེ་མའོ་གསུངས་རེད་དེ། ཨེ་མའོ་ཟེར་དུས་ངོ་མཚར་བའི་གཏམ། ངོ་མཚར་བའི་སྒྲ། ཨེ་མའོ། མཁས་པས་ཟེར་དུས་ཙམ་པ་དེ་འདྲའི་གི་ཐོག་ནས་བློ་གཟུར་གནས་ནས་དཔྱད་པ་བྱེད་མཁན་གྱི་མཁས་པས། འདི་གཉིས་ཀྱིས་ཟེར་དུས་ཕྱི་རོལ་པ་དང་ནང་པ་གཉིས་ཀྱིས། ཁྱད་པར་ཟེར་དུས་སྟོན་པའི་ཁྱད་པར། བསྟན་པའི་ཁྱད་པར། ལྟ་བའི་ཁྱད་པར། སྟོན་དང་བསྟན་པ་ལྟ་བ་སྒོམ་པ་བཞི་ཡོད་རེད། འོ་དེ་འདྲའི་གི་ཁྱད་པར་འདི་ཚོ་མར་བརྟག་དཔྱད་བྱེད་ཡོང་དུས། ཁྱད་པར་ཡོད་པ་དེ་ཁོང་དུ་ཆུད་གྱུར་པ་ཟེར་དུས་ཨ་ནི་ཆ་ཚང་ཤེས་ཐུབ་པ་རེད། མཁས་པས་ཀྱིས་འདི་འདྲས་ཅིག་ཤེས་ཡོང་དུས། དེ་ཚེ་རྐང་གི་ཁོང་ནས་ནི་ཟེར་དུས། བཅོམ་ལྡན་འདས་ལ་དད་པ་སྐྱེ་སྟངས་དེ། རྒྱུ་མཚན་མཐོང་བའི་ཐོག་ནས་ཡོན་ཏན་གྱི་ཤེས་རབ་ཀྱི་ཡོན་ཏན་གྱི་ཐོག་ནས་རྒྱུ་མཚན་མཐོང་བའི་ཐོག་ནས་དད་པ་སྐྱེས་པ་ཡིན་ཙང་། དད་པ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ། ཁོག་པའི་ནང་ནས་སྙིང་གི་དཀྱིལ་ནས་ཤ་གི་རུས་ཁོག་གི་རྐང་གི་ནང་ནས་ཨ་ནི་དཔེ་སྐྱེ་གི་ཡོད་རེད་ལབ་རེད། ཁ་ཡབ་ཡབ་མ་རེད་ལབ་ཡོད་རེད་དེ། དེ་ཚེ་རྐང་གི་ཁོང་ནས་ནི། རྐང་ཟེར་དུས་རུས་ཁོག་ནང་ལ་ཡོད་པའི་རྐང་ཟེར་ཆོག་བ། འོ་དེ། རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་གུས། བཅོམ་ལྡན་འདས་ཁྱོད་རང་ལ་ག་རེ་བྱས་ནས་གུས་ཞབས་སྐྱེ་གི་མ་རེད། གཏིང་ནས་གུས་པ་སྐྱེ་གི་རེད་ལབ་རེད། ཁྱེད་རང་ཚོ་གཏིང་ནས་སྐྱེ་གི་འདུག་གུས་པ། ཁ་ཤས་ལ་ཡོད་སྲིད་གི་རེད། ཡིན་ན་ཡང་བརྟན་པོ་ག་ཚོད་ཡོད་མེད་ཐེ་ཚོམ་རེད་ད། གཏིང་ནས་གུས་པ་སྐྱེ་དགོས་སོ། བཅོམ་ལྡན་འདས་འདིར་ཕེབས་བྱས་ཁྱོད་རང་འདི་རུ་མར་ཅིག་མཆོངས་དང་ཟེར་དུས་ཙམ་པ་ལ་ལ་ཟེར་ནས་སྒུག་བསྡད་ཤིང་། ཟ་བྱས། ད་གཏིང་ནས་གུས་ཞབས་ཡོད་ན་མེད་ན། གཏིང་ནས་གུས་ཞབས་ཡོད་ན་བཀའ་ལ་བརྩི་དགོས་རེད་བ། བཀའ་ལ་བརྩི་ན་ཐོས་བསམ་སྒོམ་གསུམ་དེ་ཚོ་ཡག་པོ་བྱེད་དགོས་རེད་བ། ཐོས་བསམ་སྒོམ་གསུམ་ཡག་པོ་བྱེད་ཀྱི་འདུག་མི་འདུག་བལྟས་ན་ཁག་པོ་འདུག་ད། ང་ནང་ཆོས་ངོ་སྤྲོད་བྱེད་ག་ག་བ་ག་ས་འགྲོ་ཚར་རེད། ག་འདྲ་ཡོད་མེད་ཚང་མ་ལག་མཐིལ་དུ་སྐྱུ་རུ་ར་ལྟ་བ་ནང་བཞིན་རེད། ཁག་པོ་ཞེ་དྲག་རེད། ད་དེ་ནི་མང་ཆེ་ནི་ཁྱོད་ལ་ཅི་ཕྱིར་གུས་མི་འགྱུར། བྱས་ཙང་ད་བྱས་ཙང་འདི་ཚོ་ལྟོས་དང་དེ། དེ་ལ་རྟགས་སྐྱོན་དང་། ཨེ་མ་ཧོ་མཁས་པས་ལབ་འདུག་བ། མཁས་པ་ཟེར་དེ་ལ་རྟགས་ཅིག་རྒྱག་དང་། བྱས་ཙང་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ། ཐོས་བསམ་སྒོམ་གསུམ་མཉམ་དུ་བྱས་ནས། ཨ་ནི། ཐོས་བསམ་སྒོམ་གསུམ་བྱས་ནས་དད་པ་སྐྱེས་ན་མཁས་པའི་དད་པ་རེད། ཐོས་བསམ་སྒོམ་གསུམ་མ་བྱས་པ་བྱས་ནས་ད་ག་ཟེ་པཱ་ལགས་ཨ་མ་ལགས་ཀྱིས་འདི་བྱས་ཟེར་སོང་། སྤོ་སྤོ་རྨོ་མོ་བྱས་ཟེར་སོང་ན་ནི་ང་ཚོ་ངོ་མ་ཨེ་འདྲའི་ནང་ལ་ཨེ་འདྲ་བྱས་རེད། ང་ཚོ་ད་ལྟ་བྱས་དགོས་རེད་འདུག་འགྲོ་ན། གཏིང་ནས་ཡོད་མ་རེད། མཁས་པའི་བྱེད་སྟངས་མ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཐུགས་རྗེ་གཟིགས། མཁས་པའི་གི་དད་པ་སྐྱེ་སྟངས་དེ་ང་ཚོ་སྦྱང་དགོས་རེད། ད་དེའི་གཞུག་གུ་དེ། ཁྱོད་གསུང་དུ་མ་ཟེར་དེ་ལ་ཚོན་ཁྲ་བྲིས་ས་བྲིས། ད་འདི་17པ། ད་འདི་ནི་མར་ལས་སླ་པོ་ཡོད་རེད། རོབ་ཙམ་འགྲོ་ན་འགྲིག་གི་རེད། འདི་ཡན་ཆད་དེ་བྲིས་པ་བྱས། ད་17མན་ཆད་ནི་མར་ལས་སླ་པོ་རེད། 17པ། སྟོན་གསུང་ཆ་ཤས་ཤིག་གི་དོན་འོལ་སྤྱི་ཙམ་གོ་བས་ཀྱང་ཡིད་ལ་དགའ་སྟེ། འོལ་སྤྱི་ཙམ་ཟེར་དེ་རོབ་ཙམ་གོ་བས་ཀྱང་ཨ་ནི་དགའ་བ་སྟེར་བ། ཁྱོད་གསུང་དུ་མ་ཅི་ཞིག་སྨོས། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་གསུང་བཀའ་འགྱུར་ལ་སོགས་པ་ད་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལ་ཡང་། འོལ་སྤྱི་ཙམ་གྱིས་ཟེར་དུས་རོབ་ཙམ་ཅིག་གིས་ངེས་རྙེད་པ། ཨ་ནི་རྟོགས་ཐུབ་པ་ཅིག་བྱུང་ན། དེ་ལའང་མཆོག་གི་བདེ་བ་སྟེར། སེམས་ལ་དགའ་སྣང་ཞེ་པོ་ཡོང་གི་རེད་ལབ་རེད། འདི་ད་དངོས་གནས་འདུག་ད་ངས་སྐད་ཆ་མེད་ད། ངས་ཞེ་པོ་ཞེ་པོ་ཤེས་དགོས་དེ་ལབ་ཀྱི་མེད་དེ། ད་གང་ལ་གང་འཚམ་ཐོས་བསམ་བྱས། མི་ལ་དཔེ་ཆ་གང་ལ་གང་འཚམ་ཁྲིད་ཙང་མཚམས་མཚམས་དཔེ་ཆ་དེ་འདྲ་ཀློག་ཡོང་ན་དཔེ་སོ་སོ་དབྱིངས་ར་འཕར་ཡ་འདུག་ད། ངས་ཁ་སང་ད་ག་ཟེར་ད་ཆུ་ཚོད་3པ་དེ་བ་ང་ཉིན་གུང་ངལ་གསོ་མ་བརྒྱབ་རང་རྒྱལ་རེད། ད་ན་ཚ་ཡོད་རེད་བ། ནད་པ་རེད་བ། ད་ཞོགས་ཀས་དཔེ་ཆ་ཁ་མེད་ལྡེ་མེད་ཁྲིད་ཡོང་དུས་ཤུགས་ཚང་མ་རྫོགས་འགྲོ་གི་འདུག་བ། ཁ་ལག་བཀྱག་ཟས་ཟས་ཅིག་ཏོག་ཙམ་ངལ་གསོ་བརྒྱབ་བསྡད་ཡ། དེ་ནས་ཆུ་ཚོད་3པ་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། གདོང་ཡག་པོ་ཅིག་འཁྲུད་སང་སང་ར་བྱས་ངལ་གསོ་ཐེབས་ར། དེ་ནས་ངས་དཔེ་ཆ་ཡང་ཤུགས་དཔེ་ཆ་ཡིན་ན་ལས་ཀ་ཤུགས་ཆེན་པོ་བྱེད་དགོས། ད་ཁ་སང་ཨ་ནི་དཔེ་ཆ་བལྟས་ཤུགས་ཆེ་ཙམ་བལྟས་ཡིན། ཆུ་ཚོད་3པ་ཡོལ་བསྡད་པ་ཅིག་བལྟས་ཡོང་དུས་གཞུག་གུ་ཆུ་ཚོད་བལྟས་ཡོང་དུས་ཙམ་པ་མི་དགོང་དག་ཆུ་ཚོད་8པ་སླེབས་ཚར་ཤག་འདི་བར་དུ་མི་གཅིག་མཇལ་ཁ་ཡོང་གི་ཡིན་ལབ་ནས་དུས་ཚོད་ཏོག་ཙམ་ཅིག་ག་ཚོད་ཡིན་ན་སྐར་མ་20བཏང་ཡིན་ན་ཅིག་བཏང་ཡིན། དེ་མ་གཏོགས་དཔེ་དེ་ཁོ་རང་ག་འདྲས་འགྲོ་ཧ་གོ་མ་སོང་བ། དཔེ་དེ་ནི་དཔེ་སེམས་ལ་སྐྱིད་སྣང་མི་འདྲ་བ་འདུག་མཚམས་མཚམས་དཔེ་ཆ་མི་མང་ལ་ད་ཕ་གི་མཚན་ཉིད་གྲྭ་རིགས་ལམ་སློབ་གཉེར་ཁང་ལ་གཞུང་ཆེན་དཔེ་ཆ་ཁྲིད་དུས་ལོ་20རིང་ག་དཔེ་ཆ་ཁྲིད་པ་རེད་བ། དེ་ནས་མི་མང་ལ་ཁྲིད་ར། དཔེ་ཆ་ཁྲིད་ཡོང་དུས་ག་རེ་ག་རེ་ཡིན་ར་ཚོར་བ་ཁྱད་མཚར་འདི་འདྲ་སླེབས་ཡ་འདུག་བ། ང་ཚོ་མཚམས་མཚམས་འདི་ནས་གློག་འདི་འདྲ་ལ་ལག་པ་བརྒྱུད་དུས་བིར་བིར་བིར་བྱས་བྱས་བ། འོ་འདི་བཟོ་འདྲ་འདི་འདྲ། དཔེ་ཅིག་སོ་སོ་བསམ་པ་རྣམ་དག་ཐོག་ནས་བཤད་ནས་མེད་འགྲོ། ཅིག་ཚོར་བ་དཔེ་སྐྱིད་སྣང་འདྲ་པོ་དཔེ་ཡ་མཚན་པོ་འདི་ནས་སླེབས་ནས་དབྱིངས་ཞེ་པོ་འཕར་ཡ་འདུག་ད། དངོས་གནས་དྲང་གནས། དེ་ཏན་ཏན་འདུག་བྱས་ཙང་ཀ་དེ་ལའང་མཆོག་གི་བདེ་བ་སྟེར་ཟེར་དེ་བདེན་པ་རེད། ད་དེ་ནས་འདི་ཞུ་གི་དེ་ཀྱི་ཧུད་བདག་བློ་ཟེར་དེ་ལ་ཚོན་ཁྲ་རྒྱག་ས་བྲིས། 18པ། 18པ་དེ་འདི་རེད་ཤག་ག་བ་འདུག་པས། རྗེ་རང་གིས་ཕྱོགས་ཙམ་ཡང་མ་རྟོགས་སོ་ཞེས་ཁེངས་སྐྱུང་བ། འདི་ལ་ཏོག་ཙམ་ནོར་ཤག་རྗེ་རང་གིས་ཕྱོགས་ཙམ་ཡང་། རང་གི་དང་ཕྱོགས་བར་ལ་སྔར་ལབ་པ་རེད། སྔར་རྟོགས་ཡོད་མ་རེད། ད་ལྟ་རྟོགས་ཚར་རེད། སྟོང་ཉིད། རྗེ་རང་གིས་སྔར་ཕྱོགས་ཙམ་ཡང་མ་རྟོགས་སོ་ཞེས་ཁེངས་སྐྱུང་བ་ནི། ཀྱི་ཧུད་བདག་བློ་རྨོངས་པས་བཅོམ་ནས། འདི་ཡང་སྐྱེ་བ་ས་སྙམ་གྱི། ད་མར་ཁྲིད་ཀྱིན་གདའ། ཀྱི་ཧུད་བདག་བློ་རྨོངས་པས་བཅོམ། ཀྱི་ཧུད་ཟེར་དུས་སེམས་སྐྱོ་བའི་སྐད་ཆ་རེད། བདག་བློ་ཟེར་དུས་སྔར་བདག་གི་བློ་དེ་རྨོངས་པས་བཅོམ། བད་ཁོ་རང་སངས་རྒྱས་ཀྱི་ཆོས་གང་ཡང་མ་ཤེས་པའི་གི་རྨོངས་པ་དེ་གིས་བཅོམ་སོང་། འདི་འདྲའི་ཡོན་ཏན་ཕུང་པོ་ལ། གོང་དུ་བཤད་པ་ནང་བཞིན་གྱི་འདི་འདྲའི་ཡོན་ཏན་ཕུང་པོ་ཟེར་དུས་ཙམ་པ་ཆ་ཤས་མང་པོ་ཚོགས་བསྡད་པའི་གི་ཨ་ནི་ཕུང་པོ་མང་པོ་ཡོད་བསྡད་པ་དེ་ལ། ཡོད་བསྡད་པའི་གི་སངས་རྒྱས་དེ་ལ་རིང་ནས་སྐྱབས་སུ་སོང་རྒྱུ་ཀྱང་ང་རང་ཚོ་དང་གཅིག་པ་རེད། དད་པ་སྐྱེ་ཡག་དང་སྐྱབས་འགྲོ་དེ་ཆུང་དུས་ནས་བྱས་བསྡད་རེད། ཡིན་ནའི་སློབ་སྦྱོང་མ་བྱས་ཙང་རྨོངས་པའི་དབང་གིས་ཡོན་ཏན་མཐོང་མ་སོང་། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། སྔར་ངས་ཡོན་ཏན་བཅས་མཐོང་མ་སོང་། དད་པ་སྐྱེས་ཤག་དེ་རྨོངས་དད་རེད་ཤག་ད་ལྟ་ང་ད་རྗེ་རིན་པོ་ཆེ་གསུང་གོ་ད་ལྟ་ང་ཨ་ནི་ཡ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་གང་འཚམ་བྱེད་ཡོང་དུས་ཤེས་ནས་དད་པ་ཐོབ་སོང་ཟེར་དེ་འོག་ལ་ཡོང་གི་རེད། ད་ཨ་ལས་དེ་ཡིན་ད། སྔར་ཟབ་མོ་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་མ་རྙེད་པའི་གོང་གི་སྟོན་པ་ལ་དད་པ་སྐྱེ་ལུགས་དེ་དང་། ད་ལྟ་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་ལ་ངེས་པ་རྣམ་དག་ཐུགས་རྒྱུད་ལ་འཁྲུངས་པའི་རྗེས་སུ་སྟོན་པའི་བཀའ་དྲིན་དྲན་པ་དང་སྟོན་པའི་ཡོན་ཏན་མཐོང་ཚུལ་དེ་གཉིས་ལ་གཞན་དང་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་ཡོད་པ་འདྲ། དེ་འདྲ་ཡིན་ཙང་ད་འོན་ཀྱང་འཆི་བདག་ཁར་ཕྱོགས་པས། ད་འཆི་བདག་ཁར་ཕྱོགས་པ་ཟེར་དུས་ཤི་ཁ་ལྷ་མོ། ཤི་ཁ་ལྷ་མོ་ལ། སྲོག་གི་རྒྱུན་ནས་མ་ནུབ་པར། ང་ད་ལྟ་མ་ཤི་བ་བྱས། སྲོག་མ་འགག་པ་བྱས་ནས་ད་ལྟ་ཡོད། ད་རྗེ་རིན་པོ་ཆེ་གིས་ད་དབུ་མའི་ལྟ་བ་འཁྲུངས་ཡོང་དུས་དགུང་ལོ་ཡར་ཕེབས་ཡོད་རེད་བ། སྲོག་གི་རྒྱུན་ནས་མ་ནུབ་པ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། ད་ཁྱེད་རང་ལ་ཡ་ཨ་ནི་བའི་ཡོན་ཏན་བཤད་པའི་ཐོག་ནས་ཅུང་ཟད་ཡིད་ཆེས་ཐུབ་པ་དེ་འདྲ་བྱུང་སོང་། འདི་ཡང་སྐལ་བ་བཟང་སྙམ་གྱིས། འདི་ང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་གསུངས་རེད། དེ་བར་དུ་པེན་སིལ་རྟགས་སྐྱོན། ས་བཅད་ཐང་གི་དེ་བྱས། ད་སྟོན་པའི་མདང་ན་ཟེར་ལ་ཚོན་ཁྲ་བྲིས། ས་བྲིས། དེ་ས་བཅད་དེ་འདི་རེད། 19པ། རྟེན་འབྱུང་མཐའ་བྲལ་གྱི་ལྟ་བ་ཁྱོད་ཁོ་ན་སྙིང་པོར་གཟིགས་པ། ལྟ་བ་ཁོ་ན་སྙིང་པོར་གཟིགས་པ་ཐུབ་པའི་ཁྱད་ཆོས་སུ་བསྟན་པ། ད་འདི་ལ་ཏོག་ཙམ་འགྱུར་བ་བཏང་དགོས་འདུག་གཞུག་མ་ངས་འདི་འགྲེལ་པ་ཅིག་བྲིས་ཡ་ཡིན། དེ་དུས་ཏོག་ཙམ་འགྱུར་བ་བཏང་ངེ། ད་འདི་ན་ཡིན་ད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ད་འདི་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་སྟོན་པ་རེད། ད་སྟོན་པ་འཛམ་བུ་གླིང་ལ་སྟོན་པ་འདྲ་མི་འདྲ་ཡོད་རེད། སྟོན་པ་འདྲ་འདྲའི་ནང་ནས། སྟོན་པའི་ནང་ན། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྱུང་སྟོང་པ་ཉིད་ཀྱི་ཚུལ་སྟོན་མཁན་གྱི་སྟོན་པ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་མང་པོ་ཡོད་པའི་ནང་ནས་ཤེས་རབ་ནང་ན་རྟེན་འབྲེལ་བཤད་པ་གཉིས། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། རྒྱལ་བའི་དབང་པོ། ཨ་ནི་བའི་སངས་རྒྱས་ནང་བཞིན། ཡང་ན་ནི། ཅིག་རྒྱལ་བ་ཐམས་ཅད་ཀྱི་ཡང་སྤྱི་གཙུག་ཏུ་བཀུར་ཡ་རྒྱལ་བའི་རྒྱལ་བ་ནང་བཞིན། རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་མཁྱེན་པ་རེད། གཞན་གྱིས་ཕྱི་རོལ་པ་སོགས་ཀྱིས་མཁྱེན་དགོས་པ་མ་རེད། གཞན་གྱིས་ཟེར་དུས་སྟོན་པ་གཞན་གྱིས་མཁྱེན་དགོས་པ་མ་རེད། གཞན་གྱིས་མིན། པེན་སིལ་རྟགས་སྐྱོན། ད་འདི་ལབ་དུས་ང་རང་ཚོ་ལྟོས་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་གཉིས་གསུངས་ཡོང་དུས། ད་སོ་སོའི་མི་ཚེ་ནང་ལ་ཆོས་མང་པོ་ཅིག་འདྲ་མི་འདྲ་སྣ་ཚོགས་ཤེས་ན་ད་ཡག་ཤོས་རེད། གལ་ཏེ་སྣ་ཚོགས་མ་ཤེས་ན་ཡང་སངས་རྒྱས་ཀྱིས་གསུངས་བཞག་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡས་འདི་ཁྱེད་རང་ཚོ་གིས་ཤེས་ཐུབ་ན། འདི་ཤེས་པའི་ཤེས་རབ་དེ་ཤེས་རབ་ཀྱི་ནང་ནས་ཡག་ཤོས་རེད་གསུངས་སོང་བ། བྱས་ཙང་འོ་ད་དེ་ཤུགས་སྐྱོན་དགོས་ར། ཤེས་རབ་ནང་ན་རྟེན་འབྲེལ་མི་འགལ་བའི་ཕུན་སུམ་ལུང་ཅན་མེད་དེ་འགྲིག་སོང་། ད་ཁྱོད་ཀྱིས་ཇི་སྙེད་ཟེར་ལ་ཚོན་ཁྲ་བྲིས། ས་བཅད་བྲིས། དེ་ས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། 20པ་རེད། 20པ། སངས་རྒྱས་ཀྱི་ཆོས་ཐམས་ཅད་རྟེན་འབྱུང་ལ་གཞོལ་ཞིང་བབ་པར་བསྟན་པ། བབ་བོ་ཞེས་བསྟོད་པ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཇི་སྙེད་པ་ཟེར་དུས་ག་ཚོད་བཀའ་སྩལ་པའི་ཆོས་ཐམས་ཅད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། བརྗོད་བྱ་གི་གཙོ་བོ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལས་བརྩམས་ནས་གསུངས་པ་རེད། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་པར་བྱས་པ་རེད། ད་འདིའི་བརྗོད་བྱ་དེ་བྱས། སངས་རྒྱས་ཀྱི་གསུང་གི་བརྗོད་བྱ་ཡོངས་རྫོགས་རྟེན་འབྲེལ་གྱི་ཐོག་ནས་གསུངས་པ་རེད། འདི་བྱས། འོ་ན་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་གི་བརྗོད་བྱ་འདི་ཡིན་ན། དམིགས་ཡུལ་དང་དགོས་པ་ག་རེ་རེད་ལབ་ན། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞིང་གྱུར་མིན་ཚེ་ཁྱོད་ལ་མིན། ཧ་ལས། དེ་ཡང་ཟེར་དུས། རྟེན་འབྱུང་གི་ཐོག་ནས་གསུངས་བཞག་པའི་ཆོས་དེ་ཡང་དམིགས་ཡུལ་དེ་མྱ་ངན་ལས་འདའ་བ། མྱ་ངན་ཟེར་དུས་ཉོན་མོངས། འདའ་ཟེར་དུས་མྱ་ངན་ལས་འདའ་ཟེར་དུས་མྱ་ངན་ལས་བརྒལ་བ། དེ་ཟེར་དུས་ཉོན་མོངས་ལས་བརྒལ་བ། ཉོན་མོངས་ལས་ཐར་བ། ཉོན་མོངས་སྤངས་པ། འོ། བྱས་ཙང་ཁྱོད་ཀྱིས་ཆོས་གསུངས་ཚད་ཚང་མ་ཉོན་མོངས་སྤངས་པ། ཐར་པ་ཐོབ་པའི་ཆེད་དུ་གསུངས་པ་རེད། ཁྱོད་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད། ཞི་ཟེར་དུས་ཞི་བ་མྱང་འདས། འགྱུར་ཟེར་དུས་ཞི་བ་མྱང་འདས་ཐོབ་པར་འགྱུར་བ། མིན་མཛད་ཟེར་དུས་ཞི་བ་མྱང་འདས་ཐོབ་པར་འགྱུར་བ་མ་ཡིན་པའི་གི་ཁྱེད་རང་གི་མཛད་པ། ཨ་ནི་ལུས་ངག་སྐུ་གསུང་ཐུགས་གསུམ་གྱི་མཛད་པ་དང་གསུང་གི་མཛད་པ་ཡོད་མ་རེད། ཞི་འགྱུར་མི་མཛད་ཁྱོད་ལ་མིན། དེ་ཡང་མྱ་ངན་ལས་འདའ་བ་དེ་རྒྱུ་ཞི་བར་འགྱུར་བའི་ཐབས་སུ་མ་གྱུར་པའི་སྐུ་གསུང་ཐུགས་ཀྱི་མཛད་པ་གཞན་ཁྱོད་ལ་ཡོད་པ་མ་ཡིན་ཞེས་གསུངས་པ་རེད། འདི་འགྲིག་སོང་། ཀྱེ་མ་ཧོ་ཟེར་དེ་ལ་ཚོན་ཁྲ་བྲིས། ས་བཅད་བྲིས། ད་འདི་21པ། 21པ་དེ་བདག་གཞན་སུས་ཀྱང་དྲིན་གཟོ་བའི་སྒོ་ནས་བསྟན་པ་ལ་གུས་ཤིང་གཅེས་པར་གཟུང་འོས་སུ་བསྟན་པ། ཀྱེ་མ་ཧོ། ཁྱོད་ཀྱི་བསྟན་པ་ནི། ད་ཀྱེ་མ་ཧོ་ཟེར་ཡ་དེ་ཡང་དེ་རེད། ངོ་མཚར་གྱི་སྒྲ་རེད། དེ་ནང་ནས་ཀྱང་ཨ་ནི་གཅིག་གིས་དཔེར་ན་རང་གི་ཕ་མ་དྲན་པ་ནང་བཞིན། ཀྱེ་མ་ཧོ། ཁྱོད་ཀྱི་བསྟན་པ་ནི། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་བསྟན་པ་ནི། གང་གི་རྣ་བའི་ལམ་སོང་བ་ཟེར་དུས་གདུལ་བྱ་གང་གི་མི་སུ་ཞིག་གི་ཨམ་ཅོག་ལ་ཡ་ཨ་ནི་འགྲོ་བ་ཡིན་ན། གོ་བ་ཡིན་ན། གང་གི་རྣ་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཅིག། དེ་འདྲའི་གི་འགྲོ་བ་དེ་གྱད་དེ་ཐམས་ཅད་ཨ་ནི་བའི་སེམས་ཞི་ཞིང་དུལ་བ་ཆགས་འགྲོ་གི་འདུག་ཟེར། དེ་དག་ཐམས་ཅད་ཞི་གྱུར་ཅིག་རེད། འདི་དངོས་གནས་འདྲ་པོ་ཡོད་རེད། བུདྡྷ་སི་རི་ཡལ་དེ་ཚོ་ཅིག་བལྟས། སངས་རྒྱས་ཀྱི་མཛད་པ་དེ་ལྟོས་དང་། འདོད་ཆགས་ཅན་གྱི་གང་ཟག་ལ་འདོད་ཆགས་མེད་པའི་ཆོས་བཤད་ཡོང་དུས་འདོད་ཆགས་ཀྱི་རྣམ་རྟོག་ཞི་བ་རེད་འགྲོ། ཞེ་སྡང་གི་གང་ཟག་ལ་ཞེ་སྡང་ཅན་ལ་ཞེ་སྡང་མེད་པའི་ཆོས་གསུངས་ཡོང་དུས་ཞེ་སྡང་ཞི་བར་འགྲོ། ཧ་ལས་པ་ཡོད་ད་བཅོམ་ལྡན་འདས། དེ་དག་ཐམས་ཅད་ཞི་གྱུར་ཕྱིར། དེ་འདྲ་ཡིན་ཙང་ཁྱོད་བསྟན་འཛིན་པར་སུ་མི་ནུས། མི་ནུས་ཟེར་ནོར་རེད། གང་ཡིན་ཟེར་ན་ས་བཅད་ནང་ལ། སུས་ཀྱང་དྲིན་གཟོ་བའི་སྒོ་ནས་བསྟན་པ་ལ་གུས་ཤིང་གཅེས་པར་གཟུང་ཟེར། གུས་པ་དེ་རེད་བ། དེ་ཡིན་དུས་ཁྱོད་བསྟན་འཛིན་པར་སུ་མི་གུས། ནུས་ཀྱི་ཚབ་ལ་ག་ཞབས་ཀྱུ་གུ་ས་གུས་བྲིས། དེ་ནོར་རེད། ཁྱོད་བསྟན་འཛིན་པར་སུ་མི་གུས། སུ་མི་གུས། སུ་མི་གུས་དེ་འགྲིག་སོང་། ད་འདི་སྤྱིར་བཏང་གི་བཅོམ་ལྡན་འདས་ཀྱི་གསུང་གི་ཕན་ཡོན་བྱས། ད་བྱེ་བྲག་ཏུ་བཅོམ་ལྡན་འདས་ཀྱི་གསུང་ལ་ཁྱད་ཆོས་ག་རེ་ཟེར་དུས་ཞེ་པོ་གསུངས་འདུག་ད་འདི། ཕས་རྒོལ་མཐའ་དག་འཇོམས་པ་དང་ཟེར་འདི་རེད་ད། ཨང་ཀི་གཅིག་བྲིས། བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ཕས་རྒོལ་ཟེར་དུས་གཞན་གྱི་རྒོལ་བ། ཧ་སོང་། ཕ་རོལ་པོའི་རྒོལ་བ། ཕ་རོལ་གཞན་གྱིས་རང་ལ་ཡང་རྩོད་པ་རྩོད་སོང་ན་ཕས་རྒོལ་ལབ་པ་རེད་བ། ཕ་རོལ་གཞན་གྱིས་རང་ལ་རྒོལ་བ་ལ་ཕས་རྒོལ། དེ་འདྲའི་གཞན་གྱིས་རང་ལ་རྩོད་པ་རྩོད་པ་ཡིན་ན་ཡང་རྩོད་པ་མཐའ་དག་འཇོམས་ཐུབ་ཀྱི་ཡོད་རེད་ལབ་རེད། བཅོམ་ལྡན་འདས་ཀྱི་གསུང་དེ་ལ་ཕས་རྒོལ་མཐའ་དག་འཇོམས་པ་དང་། དོན་དག་མདོར་བསྡུ་ན་ཁ་ཅིག་དགག་པ་དེ་བྱས། ལྟ་བ་འགལ་འདུས་སྟོང་པ་དང་ཟེར་དུས་ལྟག་ཟེར་དུས་གོང་མ། སྒང་ལ། སྔ་མ། འོག་ཟེར་དུས་འོག་ལ། བཅོམ་ལྡན་འདས་ཀྱི་གསུང་དེ་སྒང་གི་དང་འོག་གཉིས་དེ་འགལ་བ་ཅི་ཡོད་མ་རེད། འགའ་ཤས་སྒང་ལ་ཅིག་བཤད་ཀྱི་ཞིག་ཡང་འོག་སླེབས་དུས་སྒང་དེ་དང་ཏག་ཏག་འགལ་འདུག་ངེས་ཅིག་བཤད་ཀྱི་རེད་བ། དེ་འདྲ་ཡོད་མ་རེད། ལྟག་དང་འོག་མ། ལྟག་མ་དང་འོག་མ་གཉིས་ཀྱི་ཨ་ནི་བརྗོད་བྱ་དེ་ཚོ་འགལ་བ་མེད་པ། ཨ་ནི་འགལ་བའི་གི་སྟོང་པ། འགལ་བ་འདུ་བས་སྟོང་པ་ཟེར་དུས་འགལ་བ་མེད་པ་རེད། ལྟ་བ་འགལ་འདུས་སྟོང་པ་དང་། དོན་དག་མདོར་བསྡུ་ན་འགལ་བའི་གི་སྐྱོན་གྱིས་སྟོང་པ་རེད། ཁྱད་ཆོས་གཉིས་པ་བྱས། ཁྱད་ཆོས་གསུམ་པ་དེ་གཙོ་བོ་དེ་རེད། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ཧ་ལས་རེད། མི་གཅིག་མ་ཡིན་པ། འགྲོ་བ་སེམས་ཅན། སྐྱེ་བའི་འགྲོ་བ་སེམས། སྐྱེ་དགུ་ཟེར་དུས་སྐྱེ་བ་ཐམས་ཅད། སྐྱེ་བ་ཐམས་ཅད། སྐྱེ་འགྲོ་ཐམས་ཅད། སེམས་ཅན་ཐམས་ཅད། སྐྱེ་དགུ། དོན་གཉིས་ཟེར་དུས། གནས་སྐབས་དང་མཐར་ཐུག་གི་དོན་གཉིས། རང་དོན་དང་གཞན་དོན་གྱི་དོན་གཉིས། དེ་འདྲའི་གི་དོན་གཉིས་སྟེར་བར་བྱེད་ཟེར་དུས་དོན་གཉིས་སྒྲུབ་ཐུབ་ཡ་ཅིག་ཡོད་རེད། དགོས་པ་དམིགས་ཡུལ་གྱི་ཐོག་ནས་དོན་དག་གཉིས་ཀ་སྟེར་ཐུབ་ཡ་ཅིག་ཡོད་རེད། ཁྱད་ཆོས་གསུམ་པ། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་སྤྱི་དང་གསུང་སྤྱིའི་ཡོན་ཏན། ཨ་ནི་གསུང་གི་བྱེ་བྲག་གི་ཡོན་ཏན་འདི་ཚོ་བསམ་བློ་བཏང་ཡོང་དུས་ལུགས་འདིར་ཁོ་བོ་སྤྲོ་བ་འཕེལ། སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་འདི་ལ། ཨ་ནི་ང་ཁོ་བོ་ང་ རྗེ་རིན་པོ་ཆེ་ང་སྤྲོ་བ་འཕེལ། ཧ་ཅང་གི་དགའ་པོ་ཡོང་གི་འདུག་ཟེར་ད། ད་དེ་རེད་ད། ཆོས་ལ་ཡ་དགའ་པོ་བྱེད་ཀྱི་ཡིན་ན་ཤེས་ནས་དགའ་པོ་ཡོད་པ་བཟོ་དགོས་རེད། བཟོ་སྟངས་དེ་རེད་ད་རྗེ་རིན་པོ་ཆེ། བྱས་ཙང་ཨེ་འདྲས་ཀྱི་ཐོག་ནས་དགའ་པོ་བཟོ་དགོས་རེད། ཁྱོད་རང་ནང་ཆོས་ལ་དགའ་པོ་ཡོད་པས་ཟེར་ཡོད། རྒྱུ་མཚན་ཤེས་ཀྱི་ཡོད་པས་ཤེས་ཀྱི་མེད་ལབ་ན། ནག་ཁུང་དཀྱིལ་ལ་མེ་མདའ་ཏིང་གཞུས་རེད། ག་པར་ཕོག་རེད་གང་ཞིག་ད་ལབ་རེད། ད་གོ་གོ་མ་རེད། བྱས་ཙང་ད་བཅོམ་ལྡན་འདས་ལ་དངོས་གནས་དྲང་གནས་དགའ་པོ་ཡོད་པ་ཡིན་བཟོ་གི་ཡོད་ན་བཅོམ་ལྡན་འདས་ཀྱི་ཆོས་ལ་ཐོས་བསམ་བྱས་ནས། དེ་འདྲ་གི་གནད་འགག་ཐོག་ནས་ཕས་རྒོལ་མཐའ་དག་འཇོམས་པ། ལྟ་བ་འགལ་འདུ་སྟོང་པ། སྐྱེ་དགུའི་དེ་ཉིད་གཏད་ཕྱིར། དེ་འདྲ་ཡིན་ཙང་ལུགས་འདིར་ཁོ་བོ་སྤྲོ་བ་འཕེལ་ཟེར་ན་ཞེ་པོ་ཅིག་འདུག་བ། དཔེ་གཟིགས་རྟགས་སྐྱོན། ད་དེ་ནས་འདི་ཡི་ཕྱིར་དུ་ཟེར་ཚོན་ཁྲ་ཅིག་བྲིས། ས་ཅིག་བྲིས། ད་འདི་ག་རེ་རེད་འདུག་ཟེར་ན། འདི་ཡི་ཕྱིར་དུ་ཟེར། 22པ། ཆོས་འདི་སྟོན་པའི་ཚེགས་ཆེན་པོས་འགྲུབ་པར་བསྟན་པ་ནི། མ་རེད། ཆོས་འདི་སྟོན་པའི་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚེགས་ཆེན་པོས་དཀའ་ལས་ཆེན་པོ་བརྒྱབ་ནས་བསྒྲུབས་པ་རེད། ད་འདི་ང་ཚོས་ཤེས་དགོས་རེད་ད། ང་ཚོས་དཔེ་བཅོམ་ལྡན་འདས་ཀྱི་ཆོས་འདི་ལས་སླ་མདོག་རེ་བྱས་ནས་བྱེད་ཀྱི་འདུག་བ། བཅོམ་ལྡན་འདས་ཀྱིས་དཀའ་ལས་ཞེ་པོ་བརྒྱབ་ནས་ད་ནི་ཐོབ་ཤག་འདི་རེད་ད། ད་དེ་ཟེར་ཡ། འདིའི་ཕྱིར་དུ་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདིའི་ཆེད་དུ། ཁྱོད་ཀྱིས་ནི་ཟེར་བཅོམ་ལྡན་འདས་ཁྱོད་ཀྱིས་ནི། ལ་ལར་སྐུ་དང་། ཨ་ནི་སྐུ་ཚེ་སྐབས་འགའ་ཞིག་ལ། བཅོམ་ལྡན་འདས་ཁོ་རང་གི་སྐུ་གཟུགས་ཡིན་ན་ཡང་བློས་བཏང་བ་རེད། ལ་ལར་འདིའི་ཆེད་དུ། ལ་ལར་སྐུ་དང་དེ་ནོར་དུ་གདའ་བ་ཡི་ས་ཀ་ད་ཀ་ཤིང་སྐུ་རེད། དེ། ཁ་སང་ཞུ་དག་དགའ་རོགས་བྱས་པའི་སྐད་ཆ་རེད་དེ་ད་ལྟ་ནོར། ལ་ལར་སྐུ་དང་། གཞན་དུ་སྲོག་དུས་ཚོད་སྐབས་གཞན་ལ་ཡང་སྲོག་ཡང་བློས་བཏང་ཡོད་རེད། ལ་ལར་སྐུ་དང་གཞན་དུ་སྲོག་གདུག་པའི་གཉེན་དང་ལོངས་སྤྱོད་ཚོགས། ཁོ་རང་གི་སྐུ་གཟུགས་བློས་བཏང་བ་མ་ཟད་ཁོ་རང་གི་ད་ཅིག་གི་སྤུན་མཆེད་དང་ཨ་ནི་ག་ས་གཉེན་ཉེ་དུ་དང་ཨ་ནི་ཅིག་གི་དེ་འདྲའི་ཚང་མ། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་བཏང་། དེ་དཔེ་གཟིགས་རྟགས་སྐྱོན། ད་འདི་གི་འགྲེལ་པ་དེ་ཞུ་བ་གྲངས་མེད་བསྐལ་པ་ཡང་ཡང་བཏང་། ད་འདིའི་སྐོར་ལ་དངོས་གནས་བྱས་ན་ང་ཚོ་དུས་ཚོད་མི་འདུག་མ་གཏོགས་གཞན་དུས་ཚོད་ཡོད་ན། བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཡོད་པའི་བསྟན་འབར་མ་གི་སྨོན་ལམ་ཡོད་རེད། བྱས་ཙང་བསྟན་འབར་མ་གི་སྨོན་ལམ་ནང་ལ་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། ངས་ཆོས་ཀྱི་དོན་དག་ལ་ངེད་ཀྱི་འདི་འདྲ་འདི་འདྲ་ཅིག་ལ་ངེད་ཀྱིས་འདི་བློས་བཏང་ཡིན་འདི་བློས་བཏང་ཡིན་འདི་འདི་འདི་ཟེར་ཡོད་རེད། འོ་འདི་མ་ལུང་ད་སང་ཉིན་ཞུ་གུ་དུས་ཚོད་རག་ན་ལུང་འདི་མ་འདོན་བཤད་པ་མདོར་ཙམ་ཅིག་བཤད་པ་ཅིག་རྒྱག་ན་ཨ་ནི་ཧང་སང་གི་རེད་ད། བྱས་ཙང་འདི་ཁ་ཐུག་དེ་བྲིས་ཡ་བསྟན་འབར་མ་ཟེར་བྲིས། གྲངས་མེད་བསྐལ་པ་ཡང་ཡང་བཏང་། ད་འདི་འགྲེལ་པ། སྟོན་པ་དེ་ཡིས་སྟོན་པ་རང་གིས་གསུངས་པའི་ཆོས་ཚུལ་འདིའི་ཆེད་དུ། སྐབས་ལ་ལར་ཁྱོད་ཀྱི་སྐུ་གཏོང་བ་དང་གཞན་དུ་སྲོག་གཏོང་བ། དེ་བཞིན་དུ་གདུག་པའི་གཉེན་དང་ལོངས་སྤྱོད་སོགས་གྲངས་མེད་པའི་བསྐལ་པར་ཡང་ཡང་བཏང་པའི་མཛད་པར་བསྔགས་པ་རེད། ད་འདི་ཞུ་གུ་རྩ་བར། གང་གི་ཡོན་ཏན་ཟེར་ལ་ས་ཅིག་བྲིས། ཚོན་ཁྲ་ཅིག་བྲིས། 23པ་རེད། ཆོས་འདི་སྟོན་པའི་ཞལ་ལས་དངོས་སུ་མ་ཐོས་པར་ཐུགས་འགྱོད་པའི་ཚུལ། སྐྱབས་སུ་མཆི། རྗེ་རིན་པོ་ཆེ་སྟོན་པ་བཅོམ་ལྡན་འདས་ལ་དད་པ་ཤུགས་དྲག་ཅིག་སྐྱེས་ཡོང་དུས། ད་ང་རང་གིས་བཅོམ་ལྡན་འདས་དངོས་སུ་མཇལ་ནས་བཅོམ་ལྡན་འདས་རང་གི་རྩ་ནས་ཆོས་སྤྱི་དང་རྟེན་འབྱུང་སྟོང་པ་ཉིད་ཀྱི་ཆོས་དེ་ཉན་ཡ་བྱུང་མ་སོང་ཟེར་ནས་འགྱོད་པ་སྐྱེ་ཡ་ཅིག་ཡོད་རེད། དེ་རེད་དོ། རྩ་བར། གང་གི་ཡོན་ཏན་མཐོང་བ་ཡིས། ཆོས་སྤྱི་དང་རྟེན་འབྱུང་གང་གི་ཡོན་ཏན་མཐོང་བ་ལ་བརྟེན་ནས་བྱས། དཔེ་སྙིང་རྗེ་པོ་ཞེ་པོ་བཀོད་ཡོད་ད། ལྕགས་ཀྱུས་ཉ་ལ་ཇི་བཞིན་དུ་ཟེར་ཏེ། ཉ་པ་འདི་ཚོ་གིས་ལྕགས་ཀྱུ་དེ་ཉ་ལ་མར་བཏབ། དེ་ནས་ཉ་དེ་གཏུག་སེ་ཡར་འཐེན་གྱི་རེད་པ། བྱས་ཙང་ལྕགས་ཀྱུ་གིས་ཉ་དེ་ཟིན་ནས་ཡར་དྲང་གི་ཡོད་རེད་པ། དེ་དཔེ་ལ་བཀོད་ནས་ལྕགས་ཀྱུས་ཉ་ལ་ཇི་བཞིན་དུ་བྱས། ཉིད་ཀྱིས་ཐུགས་དྲངས་ཆོས་དེ་ནས། ཉིད་ཀྱིས་ཟེར་དུས་བཅོམ་ལྡན་འདས་ཁྱེད་རང་གིས། ཐུགས་འདི་ལྕགས་ཀྱུ་ལ་དཔེ་བཀོད། ལྕགས་ཀྱུ་ནང་བཞིན་གྱི་ཐུགས་ཀྱིས། དྲངས་པའི་ཆོས་ཟེར་དུས་ཆོས་དེ་ཉ། བྱས་ཙང་། ལྕགས་ཀྱུ་ནང་བཞིན་གྱི་ཐུགས་ཀྱིས་ཉ་ནང་བཞིན་གྱི་ཨ་ནི་ཆོས་གཅིག་ཨ་ནི་ཁྱེད་རང་གི་པའི་སྐུ་ལས་བསྐྱོན་ནས་དྲངས་པ་ཟེར་ནས་འདུག་སེ་ཡར་བྱུང་བ་རེད་ཟེར། ཉིད་ཀྱིས་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་སྐྱེ་བ་གཞན། རྗེ་རིན་པོ་ཆེ་ངས་བཅོམ་ལྡན་འདས་ཁྱེད་རང་རང་གི་རྩ་ནས་ཞལ་མཇལ་གསུང་ཐོས་ནས་ཐོས་པ་དེ་འདྲ་མ་བྱུང་བ་དེ་ང་དཔེ་བསོད་ནམས་དམན་པ་སྐྱེ་བ་གཞན་པ་རེད་བསམ་གྱི་འདུག་ཁྱོད་ལས་མ་ཐོས་སྐྱེ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡི། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད་གསུངས། དེ་ཡི་མྱ་ངན་ཤུགས་ཀྱིས་ནི། དེ་རྗེ་རིན་པོ་ཆེ་སྐྱབས་སེ་ཐུགས་གཟུར་གནས་པ་ཡིན་དུས་ཐུགས་སྨོན་འདུ་བྱེད་གནང་ངོ་ལ་ཡ། ད་ངས་བཅོམ་ལྡན་འདས་རང་གི་སྐུ་མདུན་ནས་ཆོས་ཞུ་ཐུབ་མ་སོང་ཟེར་ནས་སེམས་ཀྱི་ནང་ལ་དཔེ་ཐུགས་ཁྲལ་མྱ་ངན་བྱུང་འདུག་དེ་ཡི་མྱ་ངན་ཤུགས་ཀྱིས་ནི། དེ་མྱ་ངན་དེ་བྱུང་ཡོང་དུས་ཨ་ནི་ག་རེ་ཡོང་གི་འདུག་ལབ་ན། ཨ་ནི་དཔེ་ལ་ཡ་སྡུག་པའི་བུ་ལ་མ་ཡི་ཡི། རྗེས་སུ་སོང་བ་ཇི་བཞིན་དུ་ཟེར་དཔེ་བཀོད། སྡུག་པའི་བུ་ལ་མ་ཡི་ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་པ་བྱས། སྤུ་གུ་དེ་ཨ་མ་དེ་གི་དཔེ་སྡུག་པའི་སྤུ་གུ་ཟེར་དུས་ཡིད་དུ་འོང་བ། ག་དུས་ཡིན་ན་ཡང་སེམས་ལ་ཡང་ངའི་སྤུ་གུ་ངའི་སྤུ་གུ་བྱས་ནས་སེམས་ཚང་མ་སྤུ་གུ་ལ་འགྲོ་བསྡད་ཡ་གི་སྤུ་གུ་ཅིག་ཡོད་རེད། འོ་དེ་ལ་སྡུག་པའི་བུ་ལ། མ་ཡི་ཟེར་དུས་ཨ་མ་དེ་ཡི། ཡི་ཟེར་དུས་བསམ་བློ་དེ་སེམས་དེ། རྗེས་སུ་སོང་བ་ཟེར་དུས་ཨ་མའི་གི་བསམ་བློ་དེ་ག་དུས་ཡིན་ན་སྤུ་གུ་དེ་གི་རྗེས་སུ་རྐྱང་རྐྱང་འགྲོ་འདུག་སྤུ་གུ་དེ་ག་རེ་བྱེད་ཀྱི་འདུག་ག་པར་ཡོད་ན་ཁོ་ག་འགྲམ་ལ་ཡོད་ན་ཁོ་གྲོད་ཁོག་ལྟོགས་མེད་འགྲོ་ག་ནས་བྱ་བྱེད་འདི་དེ་འདྲ་རྐྱང་རྐྱང་བསམ་གྱི་ཡོད་རེད། འོ་དེ་ཟེར་བ་དང་། རྗེས་སུ་སོང་བ་ཇི་བཞིན་དུ་དཔེ་བཀོད། བདག་གི་ཡིད་ནི་གཏོང་མི་བྱེད་ཟེར་དུས་ང་རང་གི་ཡིད་ལ་ཡང་སེམས་ལ་ཡང་། གཏོང་མི་བྱེད་ལབ་ཡས་དེ་དང་གི་ངས་བཅོམ་ལྡན་འདས་རང་གི་རྩ་ནས་ཆོས་ཞུ་ཐུབ་མ་སོང་། བཅོམ་ལྡན་འདས་རང་གི་རྩ་ནས་ཆོས་ཞུ་ཐུབ་མ་སོང་། དེ་འདྲ་གི་སེམས་ཁྲལ་གྱི་ཐོག་ནས་བཅོམ་ལྡན་འདས་དྲན་བསྡད་ཡ་དེ། ཨ་མའི་སྤུ་གུ་དྲན་པ་ནང་བཞིན་དྲན་བསྡད་ཡ་དེ་སེམས་ཀྱི་ནང་ནས་བཏང་ཐུབ་ཀྱི་མི་འདུག་སེམས་ནང་བསྡད་བསྡད་ཀྱི་འདུག་ལབ། བདག་གི་ཡིད་ནི་གཏོང་མི་བྱེད་ཞེས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དངོས་མཇལ་བའི་སྐལ་བ་མ་བྱུང་ཡང་། གང་དེས་གསུངས་པའི་ཤེར་ཕྱིན་གྱི་གཞུང་དེ་རྣམས་གཟིགས་ཡོང་དུས། ད་འདི་ཞུ་གི་དེ། དངོས་ཡོད་གནས་ཚུལ་ལ་ང་འདི་འདྲའི་གི་མྱ་ངན་འདུག་སེམས་ལ་དཀའ་ངལ་འདུག་ཡིན་པ་ཡིན་ན་ཡང་ད་བཅོམ་ལྡན་འདས་དངོས་སུ་མ་མཇལ་ན་ཡང་། འདི་ལའང་ཁྱོད་གསུང་བསམ་པ་ན། འདི་ལའང་ཟེར་དུས་འདི་དེ། དེ་འདྲའི་གི་སེམས་ཡིད། སེམས་ལ་ཡ་མྱ་ངན་བྱུང་བཞིན་པའི་སྐབས་ལ། ད་ག་ཡོད་མ་རེད། བཅོམ་ལྡན་འདས་ད་དངོས་སུ་མཇལ་ཡོད་མ་རེད་དེ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་དང་དེ་འདྲའི་གི་ཆོས་དེ་ཚོ་ཡོད་རེད། ང་དེ་གས་ལ་ཐོས་བསམ་བྱས་ནས་ཐོས་བསམ་སྒོམ་པ་བྱེད་ཀྱི་ཡིན་བྱས་ནས་བྱེད་ཡོང་དུས། འདི་ལའང་ཁྱོད་གསུང་བསམ་པ་ན། ཨ་ནི་དཔེ་ཆ་དེ་འདྲའི་ཐོས་བསམ་བྱས་ནས་ཀློག་ཡོང་དུས་ཙམ་པ། ཚིག་དང་དོན་དེ་ཚོ་ཤེས། ཨ་ནི་དེ་འདྲས་བྱེད་དུས་ཨོ་སྔ་མ་བཅོམ་ལྡན་འདས་ཀྱི་དུས་ཚོད་དེ་འདྲས་ཅིག་ལ་བཅོམ་ལྡན་འདས་ཀྱི་སྐུ་དེ་འདྲས་ཡོད་ཀྱི་རེད། ཞལ་རས་དེ་འདྲས་ཡོད་ཀྱི་རེད། ཨ་ནི་ས་ཆ་དེ་འདྲས་ཅིག་ལ་འོད་འཕྲོ་བའི་ཐོག་ནས་ཆོས་དེ་འདྲས་གསུངས་ཡོད་རེད་ཟེར་ནས་དེ་ཚོ་ཨ་ནི་དྲན་གྱི་འདུག་ལབ་སྟེ། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར་བ་དང་། འོད་ཀྱི་དྲ་བས་ཡོངས་སུ་བསྐོར་བའི། དབུས་སུ་བཅོམ་ལྡན་འདས། དེ་འདྲའི་གི་སྟོན་པ་དེ་གིས་ཆོས་གསུང་དུས་ཡང་ཚངས་དབྱངས་ཀྱིས་ཟེར་ནས་གསུངས་པའི་ཨ་ནི་པའི་ཚངས་པའི་དབྱངས། ཨ་ནི་པའི་སྙན་ལ་འཇེབས་པ་སྙན་འཇེབས་དང་ལྡན་པ་སོགས་ཀྱི་ཁྱད་ཆོས་ལྡན་པའི་ཚངས་པའི་དབྱངས་ཀྱིས། འདི་ནི་འདི་ལྟར་སོ་སྙམ་དུ། འདི་ནི་ཟེར་དུས་བརྗོད་བྱ་འདི་ལྟ་བུ་ནི། རྟེན་འབྱུང་གི་སྐོར། དེ་ནང་བཞིན་གྱི་སྟོང་པའི་སྐོར། བདེན་བཞིའི་སྐོར། དེ་འདྲ་དེ་འདྲའི་གི་སྐོར་འདི་དང་འདི་ནི། འདི་ལྟར་གསུངས་སྙམ་དུ། དེ་འདྲ་གསུངས་ཡིན་ས་རེད་ད་ཟེར་ནས། འདི་གསུངས་སྙམ་དུ། ཡིད་ལ་ཟེར་དུས་ངའི་སེམས་ལ། ཐུབ་པའི་གཟུགས་བརྙན་ནི། ད་ཐུབ་པ་དངོས་སུ་མཇལ་བྱུང་མེད་ཙང་ཐུབ་པའི་གི་གཟུགས་བརྙན། ཐུབ་པའི་གི་སྐུ་ཡི་བརྙན་སྒྲ་བརྙན། ཨ་ནི་ཤར་གྱི་འདུག་ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཨ་ནི་ཤར། ད་སེམས་ཀྱི་ནང་ལ་ཡ་ཐུབ་པ་བཅོམ་ལྡན་འདས་ཀྱི་གཟུགས་བརྙན་ཤར། བཅོམ་ལྡན་འདས་ཀྱི་གསུང་དེ་ཚོ་བསམ་བློ་བཏང་དུས་སེམས་ལ་ཕན་པོ་ཆགས་ཡོང་དུས། ཤར་བ་ཙམ་ཡང་། ཚ་བ་ཡིས་གདུང་ལ་ཟླ་ཟེར་བཞིན་དུ་དམན། དཔེར་ན་གནམ་གཤིས་ཞེ་པོ་ཅིག་གི་ཚ་བ་ཆེན་པོ་ཅིག་གིས་གདུང་བསྡད་པའི་སྐབས་ལ་མནར་བསྡད་པའི་སྐབས་ལ། ཟླ་བའི་འོད་འདུག་ཟེར་ན་ཟླ་བ་དེ་སིལ་བུ་ཡོད་ཙང་ཨ་ནི་ཚ་བ་དེ་ལམ་སང་མེད་པ་ཆགས་ཀྱི་རེད་བ། དེ་ནང་བཞིན་ཚ་བ་ཡིས་གདུང་ལ་ཟླ་ཟེར་བཞིན་དུ་དཔེ་བཀོད། དམན་ཟེར་དེ་ཕན་པ། ག་རེ་ཕན་ཟེར་དུས་འོ་དེ། ད་གིན་ང་བཅོམ་ལྡན་འདས་ཞལ་མཇལ་ཐུབ་མ་སོང་། བཅོམ་ལྡན་འདས་རང་གི་རྩ་ནས་ཆོས་ཞུ་ཐུབ་མ་སོང་ཞེས་པའི་སེམས་ཁྲལ་ཡོད་བསྡད་པའི་གི་སེམས་ཁྲལ་དེ་ལ། བཅོམ་ལྡན་འདས་ཀྱིས་ དཔེ་གསུངས་བཞག་པའི་གསུང་འདི་ཚོ་བལྟས། སྔ་མ་བཅོམ་ལྡན་འདས་ཕེབས་ནས་ཨེ་འདྲས་གསུངས་ཡིན་ས་རེད་ཟེར་ནས་གཟུགས་བརྙན་ཤར་ཡོང་དུས། ཨ་ནི་བཅོམ་ལྡན་འདས་དངོས་སུ་མཇལ་བ་ནང་བཞིན་ཆགས་ནས། ཨ་ནི་མཇལ་མ་སོང་བསམ་པའི་དཀའ་ངལ་དང་དེ་མེད་པ་ཆགས་འདུག་ག་འདྲ་འདུག་ད། བྱས་ཙང་ཐོས་བསམ་བྱས་ན་ཨེ་འདྲ་ཕན་ཡོན་ཡོད་རེད་བ། ཐོས་བསམ་མ་བྱས་ན་འདི་ཚོ་ཡོང་གི་ཡོད་ས་མ་རེད་ད། ཁག་པོ་ཡིན་ས་རེད། བྱས་ཙང་ངས་སྔ་མ་ནས་ཞུ་ཡིན་པ། སྔ་མ་ལོ་20 30་གོང་ལ་སྟོན་པའི་སྐུ་པར་ངས་མཇལ་ཡོད་རེད། རྡོ་རྗེ་གདན་ལ་ཕྱིན་ཡོད་རེད། སྐུ་མཇལ་ཡོད་རེད། དེ་དུས་རྨོངས་དད་ཀྱི་དད་པའི་ཐོག་ནས་ཅིག་བྱེད་བསྡད་ཅིག་མ་གཏོགས་ཞིབ་པོ་ཞིབ་པོ་མི་འདུག་བ། ད་ལོ་20 30་གཞུག་གུ་དེ་ལ་དཔེ་ཆ་བལྟས་ནས། དེ་ནས་དཔེ་ཐོས་བསམ་སྒོམ་པ་གང་འཚམ་བྱས། གཞན་ལ་ཡང་ཆོས་གང་འཚམ་བཤད་ནས་དགའ་རོགས་ཅིག་གིས་དད་པ་དེ་བཤད་ནས་དད་པ་འདྲ་བོ་ཆགས་ཡོང་དུས། ད་ལྟ་བཅོམ་ལྡན་འདས་ཀྱི་སྐུ་པར་མཇལ་ཡོང་དུས་ནས་ཐོག་དཔེ་དེ་མཇལ་སྟངས་མི་འདྲ་མཇལ་གྱི་འདུག་བ། རྡོ་རྗེ་གདན་སྡེ་བ་ལ་འགྲོ་ཡོང་དུས་བཅོམ་ལྡན་འདས་ཀྱི་སྐུ་མཇལ་ཡོང་དུས་རྦད་དེ་ཁོ་རང་ཚོར་བ་ཁོ་རང་ཁ་ཁ། མཇལ་སྟངས་ཁོ་རང་ཁ་ཁ་རེད་འདུག་བྱས་ཙང་འདི་ཡིན་དུས་དེ་འདྲ་ཏན་ཏན་ཡོང་ངེས་ཡོད་རེད་ད། དེ་ཡིན་དུས་ཏོག་ཙམ་མ་བཅོམ་ལྡན་འདས་ལ་བཤད་ནས་དད་པ་ཐོབ་པ་བྱས་ཏེ་གལ་ཆེན་པོ་རེད། གདུང་ལ་ཟླ་ཟེར་བཞིན་དུ་སྨིན་ཞེས་གསུངས། སྟོན་པ་བཀའ་དྲིན་ཅན་ཉིད་ཀྱིས་ཀྱང་། སྔོན་བསྐལ་པ་དུ་མར་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་འདིའི་ཕྱིར་དཀའ་སྤྱད་མང་པོ་མཛད། མཐར་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུའང་རྗེས་འཇུག་གི་གདུལ་བྱ་རྣམས་ཐར་པ་ཐོབ་པའི་ཆེད་དུ་རྟེན་འབྱུང་གི་ཚུལ་འདི་ལྟ་བུ་གསལ་བར་མཛད་ན་ཡང་། དོན་རྟོགས་དཀའ་བ་དང་དོན་ཟབ་པ་དང་དོན་ཕྲ་བའི་དབང་གིས་སྟོན་པ་ཉིད་ཀྱིས་ཀྱང་རྗེས་འཇུག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པར་དྲང་ངེས་སྣ་ཚོགས་སུ་གསུངས། དྲང་དོན་གྱི་མདོ། ངེས་དོན་གྱི་མདོ། སྣ་ཚོགས་གསུངས། རྗེས་འཇུག་གི་གདུལ་བྱ་ཡིན་ན་ཡང་དགོངས་པ་ལེན་ལུགས་འདྲ་མིན་མང་པོ་བྱུང་ཡོད། སྤེན་ཚེ་རྟགས་སྐྱོན་ཨ། ད་དེ་ཟེར་ད་དེ། ཤར་བ་ཙམ་ཡང་ཚ་བ་ཡི། གདུང་ལ་ཟླ་ཟེར་བཞིན་དུ་སྨིན་ཟེར་ཡོང་དུས། བཅོམ་ལྡན་འདས་ཀྱི་ཆོས་ལ་བཤད་ནས་དད་པ་སྐྱེ་ཡོང་དུས་དེ་འདྲ་ཅིག་བྱུང་རོགས། ད་བཅོམ་ལྡན་འདས་ཀྱི་ཆོས་ལ་བཤད་ནས་དད་པ་སྐྱེ་ཡོང་དུས། ད་མ་ཤེས་མཁན་མང་པོ་ཅིག་གིས་བཅོམ་ལྡན་འདས་ཀྱི་ཆོས་ལ་དོ་སྣང་མེད། དོ་སྣང་སྤྲད་པ་ཡིན་ན་ཡང་འགྲེལ་བཤད་ལོག་པ་བརྒྱབ་བསྡད་མཁན་དེ་འདྲའི་གཟིགས་ཡོང་དུས་ཐུགས་སྐྱོ་གི་ཡོད་རེད་ད། དེ་ཡིན་ཙང་དེ། རྩ་བར། དེ་ལྟར་རྨད་དུ་བྱུང་བ་ཡི། ཚོན་ཁྲ་བྲིས། ས་བྲིས། 24པ། རྗེས་འབྲང་མི་མཁས་པ་དུ་མས་བསྟན་པ་དཀྲུགས་པར་སྨྲེ་སྔགས་གསོལ་བ། ད། དེ་ལྟར་རྨད་དུ་བྱུང་བ་ཡི། རྨད་དུ་བྱུང་བ་ཟེར་དུས་ཙམ་པ། རྒྱུ་རྨད་དུ་བྱུང་བ་དཔེ་བཟང་པོ་ཡང་དག་པ་ཟེར་དགོས་རེད་བ། དེ་ལྟར་རྨད་དུ་བྱུང་བ་ཡི། ཡང་དག་པའི་ལུགས་བཟང་། སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་འདི་ལུགས་བཟང་པོ། རྟེན་འབྱུང་སྟོང་པ་ཉིད་ཀྱི་ལུགས་འདི་ལུགས་བཟང་པོ། དེ་ཡང་ཟེར་དུས་ལུགས་བཟང་པོ་ཡིན་པ་དེ་ཡང་། མ་ཤེས་མཁན་གྱི་སྟོན་པའི་རྗེས་འབྲང་མང་པོ་གིས་འགྲེལ་བཤད་ལོག་པ་རྒྱག་གི་འདུག་གསུངས། དེ་ཡང་མི་མཁས་པའི་སྐྱེ་བོས། མི་མཁས་པ། རང་སྡེ་མི་མཁས་པའི་སྐྱེ་བོས། སངས་རྒྱས་ཀྱི་བསྟན་པ་དཀྲུག་སྟངས་འདི་དཔེ་བཀོད་ཡོང་དུས་སྦལ་པ་རྫ་བཞིན་དུ་ལབ་རེད། སྦལ་པ་རྫ་ཟེར་དེ་ལ་རྩྭ་སྦལ་པ་ཨ་ནི་འཛིང་བསྡད་མཁན་ཅིག་ཡོད་རེད། དེ་ནང་བཞིན་ཟེར་ནས་མཁས་པ་མང་པོ་འདི་གསུང་གི་འདུག་བ། ཡིན་ནའང་བདག་གི་དགེ་བའི་བཤེས་གཉེན་ཆེན་པོ་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེས་ང་ལ་གསལ་པོ་གསུངས་སོང་། སྐྱེ་བོ་སྦལ་པ་རྫ་བཞིན་དུ་ཟེར་ཡ་དེ་དོ་སྣང་བྱུང་གསུངས་སོང་ང་ཉི་མ་གཅིག་བྱས་ཙང་། སྦལ་པ་རྫ་ཟེར་ཡ་དེ་ཀོ་ཀོ་ནོཊ་ཟེར་དེ་རེད། ཀོ་ཀོ་ནོཊ་སྐམ་པོ་ཅིག་འདུག་བ། སྐམ་པོ། འོ་དེ་ལ་ཨ་ནི་ཕྱི་ལོགས་དེ་ལ་རྩྭ་དེ་འདྲའི་འཁོད་འདུག་བ། ཀོ་ཀོ་ནོཊ་གི་རྩྭ་དེ་གི་གདན་བཟོ་གི་མི་འདུག་བས། འོ་དེ་གདན་བཟོས་དུས་ཁོ་དཔེ་དེ་འདྲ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 ་བྱེད་ད་ནི་མར་འཐེན་ཁག་པོ་ཡོད་རེད་བ། བྱས་ཙང་ཀ་འོ་དེ་སྐྱེ་བོ་སྦལ་པ་རྫ་བཞིན་དུ་ཟེར་ཡ་དེ་ཀོ་ཀོ་ནོཊ་གི་རྩྭ། སྦལ་པ་རྫ་བཞིན་དུ། རྣམ་པ་ཀུན་ཏུ་འཛིང་པར་བྱེད། དཔེ་ཚང་མ་དཀྲུགས་བཞག་གསུངས་རེད། འཛིང་པར་བྱེད། དེ་བར་དུ་འགྲིགས་སོང་། ད་དེ་ནས་ཚུལ་འདི་མཐོང་ནས་ཟེར་ལ་ཚོན་ཁྲ་བྲིས། ས་བྲིས། ད་དེ་ལ་25པ་དེ་རེད་ད། ད་ས་བཅད་གཉིས་པ། ག་རེ་ཟེར་དགོས་རེད། ཐོག་མར་དགེ་བ་ལེགས། བར་དུ་དགེ་བ་གཞུང་གི་དོན་ལ། དོན་ཚན་25ནང་ནས་མཐའ་མ་འདི་རེད། 25པ། རྗེ་ཉིད་ནས་ཡུན་རིང་ཚེགས་ཆེན་པོས་བཙལ་བས་ཐུབ་བསྟན་ཕྱིན་ཅི་མ་ལོག་པར་རྙེད་པའི་གྲུབ་དོན་གསོལ་བ་ནི། ཚུལ་དེ་མཐོང་ནས་བདག་གིས་ནི་ནས་བདག་གི་ཡིད་ཀྱི་ངལ་གསོ་ཐོབ་ཅེས་པའི་བར་གསུངས། ད་འདི་ནང་ལ་ད་རྗེ་རིན་པོ་ཆེ་གིས་སྟོང་པ་ཉིད་རང་གི་ཐོག་ལ་དཀའ་ལས་ག་འདྲས་བརྒྱབ་ཡོད་མེད་དེ་དེ་གསུངས་ཡོད་རེད། གཟིགས་ཨ། ཧ་ལས་པ་ཡོད་རེད་ད། ཚུལ་འདི་མཐོང་ནས་ལབ་དུས་ཚུལ་འདི་གང་འདི་རེད་བ། པའི་རང་སྡེ་ ཨ་ནི་མི་མཁས་པ་མང་པོ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཚང་མ་དཀྲུགས་ཤིང་དཀྲུགས་ནས་རྦད་དེ་ཁོ་རང་འགྲེལ་བཤད་རྦད་ཚང་མ་ཕྱིན་ཅི་ལོག་དཀྲུགས་ནས་བརྒྱབ་འདུག། འདི་འདྲའི་གི་གནས་ཚུལ་དེ་མཐོང་ཡོང་དུས་ཚུལ་དེ་མཐོང་ནས། བདག་གིས་ནི་འབད་པ་དུ་མས། མཁས་པ་ཡི་རྗེས་སུ་འབྲངས་ནས་ད། ཉན་ཐོས་སྡེ་པ་རང་རྒྱལ་ཁ་སང་གྲུབ་མཐའ་སོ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 འི་ཆོས་བརྒྱུད་སོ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 འི་གི་མཁས་པ་དེ་ཚོ་བསྟེན་ནས་དེའི་རྗེས་སུ་འབྲངས་ནས་ཐོས་བསམ་ཞིབ་འཇུག་མང་པོ་བྱས་ཡིན། མཁས་པ་ཡི་རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། སྟོན་པ་བཅོམ་ལྡན་འདས་ཁྱོད་རང་གིས་ནི། དགོངས་པ་ཡང་དང་ཡང་དུ་བསམ། བཅོམ་ལྡན་འདས་ཀྱི་དགོངས་པ་དངོས་གནས་དེ་ག་རེ་རེད་ཟེར་ནས་རྩད་གཅོད་བྱས་ཡིན་གསུངས་རེད། དགོངས་པ་ཡང་ནས་ཡང་དུ་བཙལ། དེ་འདྲའི་གི་རྩད་གཅོད་བྱེད་ཡོང་དུས། དེ་ཚེ་རང་གཞན་སྡེ་པ་ཡིས། རང་གི་སྡེ་པ་ནང་པ་སངས་རྒྱས་པའི་ལྟ་གྲུབ་དགོངས་པ། བཅོམ་ལྡན་འདས་ཀྱིས་གསུངས་པའི་ནང་པ་ལྟ་གྲུབ་ཀྱི་དགོངས་པ་དེ་འདི་རེད་ཤག། གཞན་ཟེར་དུས་གཞན་ཕྱི་རོལ་པའི་གི་སྡེ་པ་གི་ལྟ་གྲུབ་འདི་རེད་ཤག། དེ་ཚེ་རང་གཞན་སྡེ་པ་ཡིས། གཞུང་མང་དག་ལ། ཕྱི་རོལ་པ་དང་ནང་པའི་གི་ལྟ་གྲུབ་བསྟན་པའི་གཞུང་མང་པོ་ཨ་ནི་གཅིག་ལ་སྦྱངས་པ་བྱས་པ་ཡིན། གཞུང་མང་དག་ལ་སྦྱངས་པ་ན། དེ་སྦྱངས་པ་བྱེད་ཡོང་དུས། འགྲེལ་བཤད་རྒྱག་མཁན་གྱི་ནོར། འགྲེལ་པ་འདི་ཚོ་གི་ནོར་བའི་རྐྱེན་གྱིས། ང་རང་གི་དོགས་པ་རྣམ་རྟོག་མེད་པ་བཟོ་ཡ་ཕར་བཞག། དོགས་པ་རྣམ་རྟོག་ད་དུང་སྡུག་རུ་འགྲོ་སོང་། ཆེ་རུ་འགྲོ་སོང་། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུངས། ང་པའི་ཐེ་ཚོམ་མེད་པ་ཆགས་ཡ་ཕར་བཞག། ཐེ་ཚོམ་ད་དུང་ཕར་ཤུགས་ཆེ་རུ་འགྲོ་ནས་ཐེ་ཚོམ་གྱི་དྲ་བ། ད་ལྟ་ཀོ་ཀོ་ནཊ་གི་དྲ་བ་ནང་བཞིན་ཐེ་ཚོམ་གྱི་དྲ་བ་ཡིས་བདག་གི་ཡིད་ནི་ཀུན་ཏུ་གདུངས་སོང་། ད་དེ་སེམས་ཁྲལ་ཞེ་པོ་བྱུང་ནས་ད་འགྲིག་མ་སོང་། ད་ངས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་དེ་ག་འདྲ་ཡིན་པ་ཅིག་ཆེད་དུ་འབད་བརྩོན་བསྟེན་དགོས་འདུག་ཟེར་ནས་སེམས་ཤུགས་མ་ཆག་ནས་ཡང་བསྐྱར་འབད་བརྩོན་བསྟེན་ཡོང་དུས། འོ་ན་གཞུང་གང་འདྲ་ཞིག་ལ་བརྟེན་ནས་རྗེ་རིན་པོ་ཆེ་གི་ཐུགས་ལ་ཟབ་མོ་དབུ་མའི་ལྟ་བ་འཁྲུངས་པ་ཡིན་ནམ་སྙམ་ན། ད་འདི་ཞུ་སྟེ། ཁྱོད་ཀྱི་བླ་མས་ཟེར་དེ་རེད་ད། ཁྱོད་ཀྱི་བླ་མས་ཐེག་པའི་ཚུལ་ཟེར་ད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་དགོངས་པ་ཡིན་པ་ལ། བླ་ན་མེད་པའི་གི་དགོངས་པ། གོང་ན་མེད་པའི་དགོངས་པ། གོང་ན་མེད་པའི་ཐེག་པ། གོང་ན་མེད་པའི་ལམ། དེ་འདྲའི་གི་ཐོག་ལ་རྩད་གཅོད་བྱེད་ཡོང་དུས། ཁྱོད་ཀྱི་བླ་མས་ཐེག་པའི་ཚུལ་ག་རེ་རེད་ཟེར་རྩད་གཅོད་བྱེད་ཡོང་དུས། ཐ་མ་ཐ་མ་དེ་ལ་ཡོད་དང་མེད་པའི་མཐའ་སྤངས་ཏེ། ཡོད་པ་རང་བཞིན་གྱིས་ཡོད་པ། ཡོད་པའི་མཐའ། མེད་པའི་མཐའ་རྩ་བ་ནས་མེད་པ། ཡོད་པའི་མཐའ་རྟག་མཐའ། མེད་པའི་མཐའ་ཆད་མཐའ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཨ་ནི་སྤྲོས་བྲལ། ཨ་ནི་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ། ཨ་ནི་མཐའ་གཉིས་སྤངས་པའི་ཐོག་ནས་ཨ་ནི་དེ་འདྲ་ཡིན་པ་ཅིག་ཨ་ནི་ངས་ད་ཤེས་དགོས་ཀྱི་ཡོད་རེད། དེ་འདྲས་ཤེས་པར་བྱ་བ་ལ་དེ་འདྲས་ཤེས་ཐུབ་པ་བཟོ་མཁན་གྱི་ཨ་ནི་སངས་རྒྱས་ཀྱི་གསུང་གི་འགྲེལ་པ་དེ་ཨ་ནི་སུས་བསྐྱོན་འདུག་ལབ་ན། ཡོད་དང་མེད་པའི་མཐའ་སྤངས་ཏེ་ཇི་བཞིན་འགྲེལ་པ། མདོར་བསྡུ་ན་རྟེན་འབྱུང་སྟོང་པ་ཉིད་དབུ་མའི་ལྟ་བ་ཇི་བཞིན་དུ་འགྲེལ་པར་བྱེད་མཁན་དེ། ལུང་བསྟན་པ་ཟེར་དུས་བཅོམ་ལྡན་འདས་ཁོ་རང་གིས་མ་འོངས་པ་ལ་ངས་སྟོང་པ་ཉིད་ཀྱི་དོན་འདི་ཁོ་རང་གིས་ཤིང་རྟའི་སྲོལ་ཕྱེ་གི་རེད་ད་ཟེར་ལུང་བསྟན་བཞག་པ་དེ་འཕགས་པ་ཀླུ་སྒྲུབ་རེད་ཤག། ལུང་བསྟན་པ་ཀླུ་སྒྲུབ། དེ་འདྲ་ཡིན་ཙང་ངས་ཨ་ནི་མཐའ་མ་དེ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་སློབ་སྦྱོང་བྱས་ཡིན། ཀླུ་སྒྲུབ་གཞུང་ལུགས་བྱས། ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ག་འདྲས་ཅིག་རེད་ཟེར་ན། ཀུན་དའི་ཚལ་ལྟ་བུ་རེད་ཟེར་དུས་མེ་ཏོག་པདྨ་ཀུ་མུ་ད། ཀུ་མུ་ད་མེ་ཏོག་གི་ཚལ་ནང་བཞིན་ཡིད་དུ་འོང་བ་སྐྱོན་མེད་པ་ཡང་དག་པར་ཅིག་རེད་ཤག། ཀླུ་སྒྲུབ་གཞུང་ལུགས་ཀུན་དའི་ཚལ་རེད་ཤག་བྱས། དེ་བར་དུ་འགྲིག་སོང་ཨ། ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་ལུགས་ཀུན་དའི་ཚལ་ལྟ་བུ་ཅིག་རེད་དེ། དེ་ལ་ཡང་རང་རྒྱུད་པའི་གི་སློབ་དཔོན་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་གཅིག། ཐལ་འགྱུར་བའི་གི་འགྲེལ་བཤད་རྒྱག་སྟངས་གཉིས་འདུག། དེ་ལ་བློ་གཟུར་གནས་ནས་བལྟས་ཡོང་དུས། དཔལ་ལྡན་ཟླ་བའི་ལེགས་བཤད་དེ་དངོས་གནས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གསལ་བར་བྱེད་མཁན་ཡིན་པ་ཅིག་ངས་མཐོང་སོང་གསུང་ཡ་དེ་ལ། ཀླུ་སྒྲུབ་གཞུང་ལུགས་ཀུན་དའི་ཚལ། ཀུན་དའི་ཚལ་ལྟ་བུ་ཅིག་དེ་ཉིད་ཅིག་རེད། ཡིན་ནའི་དེ་ཉིད་ལ་འགྲེལ་བཤད་རྒྱག་མཁན་དེ་ཨ་ནི་དཔལ་ལྡན་ཟླ་བའི་ལེགས་བཤད་དེ་ཞེ་པོ་རེད་ཤག། གང་ཡིན་ཟེར་ན། དཔལ་ལྡན་ཟླ་བའི་ལེགས་བཤད་དེ་ཨ་ནི་ཁྱད་ཆོས་བཞི་དང་ལྡན་པའི་ལེགས་བཤད་རེད་ཤག། དཔེར་ན་ཁྱད་ཆོས་བཞི་དང་ལྡན་པའི་ཟླ་བ་ནང་བཞིན་དཔལ་ལྡན་ཟླ་བའི་ལེགས་བཤད་དེ་ཟླ་བ་དེ་ནང་བཞིན་རེད་ཤག་གསུང་ཡ་དེ། ད་ཁྱེད་ཚོ་བྲིས་ཨ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། ཨང་ཀི་གཅིག། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཨང་ཀི་གཉིས། མཐར་འཛིན་སྙིང་གི་མུན་པ་སེལ། ཨང་ཀི་གསུམ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། ཨང་ཀི་བཞི། ད་ཁྱད་ཆོས་དེ་དེ་ཟེར་ཡ། ད་ང་རང་ཚོ་གི་ནམ་མཁའི་དབྱིངས་ལ་ཡོད་པའི་ཟླ་བ་ཟེར་མཁན་དེ་ལ་ཁྱད་ཆོས་བཞི་འདུག་ཁྱད་ཆོས་བཞི་ག་རེ་འདུག་ལབ་ན། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། དྲི་མེད་མཁྱེན་པ་དེ་ཕར་བཞག་ཨ་ལས་དཀྱིལ་འཁོར་རྒྱས་པ། ཟླ་བ་དེ་གི་རིང་ཀོ་ཀོ་ཆ་ཚང་ཆ་ཤས་ཡོངས་སུ་རྫོགས་པ་ཡིན་ཙང་དཀྱིལ་འཁོར་རྒྱས་པའི་ཁྱད་ཆོས། གསུང་རབ་ཟེར་དེ་བཞག་མཁའ་ལ་ཐོགས་མེད་རྒྱུ། ཟླ་བ་ཟེར་མཁན་དེ་ནམ་མཁའ་ལ་ཡ་ག་བ་ག་ས་འགྲོ་བསྡད་ཀྱི་ཡོད་ཙང་མཁའ་ལ་ཐོགས་མེད་རྒྱུ་བ་ཟེར་གཉིས། མཐར་འཛིན་སྙིང་གི་མུན་པ་སེལ། མཐར་འཛིན་དེ་བཞག་མཐར་འཛིན་སྙིང་དེ་བཞག་མུན་པ་སེལ། ཟླ་བ་དེ་ལ་མུན་པ་སེལ་བའི་ཁྱད་ཆོས་འདུག་གསུམ་བྱས། ལོག་སྨྲའི་རྒྱུ་སྐར་དེ་ཕར་བཞག་ཁ་ཚ། ལོག་སྨྲ་ཟེར་ཕར་བཞག་རྒྱུ་སྐར་ཟིལ་གནོན་པ་ཟེར་དེ་བཞི་པ། བྱས་ཙང་ཀ་ཟླ་བ་དེ་ལ་ཁྱད་ཆོས་གཅིག་ག་རེ་འདུག་ལབ་ན། སྐར་མ་ལ་སོགས་པ་ག་ཚོད་ཡོད་ན་ཡང་ཟླ་བ་དེ་གིས་སྐར་མའི་འོད་ཚང་མ་ཟིལ་གྱིས་གནོན་བཞག་གི་འདུག་བྱས་ནས་ད་ཟླ་བ་དེ་ལ་ག་ཚོད་འདུག་ཁྱད་ཆོས་བཞི་འདུག་བ། གཅིག་ལ་ད་ཡ་དཀྱིལ་འཁོར་རྒྱས་པ། མཁའ་ལ་ཐོགས་མེད་རྒྱུ་བ། མུན་པ་སེལ་བ། རྒྱུ་སྐར་ཟིལ་གྱིས་གནོན་པ། སྐར་མ་ཟིལ་གྱིས་གནོན་པ། ཁྱད་ཆོས་བཞི་འདུག་བ། དེའི་ནང་བཞིན། དཔལ་ལྡན་ཟླ་བའི་ལེགས་བཤད་དེ་ཟླ་བ་ནང་བཞིན་རེད། ཁ་སང་དཔལ་ལྡན་ཟླ་བའི་ལེགས་བཤད་ལ་ཟླ་བ་ནང་བཞིན་གྱི་ཁྱད་ཆོས་བཞི་འདུག་ལབ། ཡང་སྒང་ནས་མར་ལྟ་ད། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར་ད། དཔལ་ལྡན་ཟླ་བའི་གི་ལེགས་བཤད་དེ་ལ་དྲི་མ་མེད་པའི་མཁྱེན་པའི་ཤེས་རབ་ཀྱི་ཡོན་ཏན་ཞེ་པོ་ཅིག་སྐྱེད་ཐུབ་ཡག་རྒྱས་པར་བྱེད་ཐུབ་ཡག་གི་འདུག་དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་ཀྱི་གསུང་རབ་ལ་ཐོགས་མེད་གསུང་རབ་ལ་ཐོགས་མེད་རྒྱུ་བ་དེ་རེད་བ། དེ་ཡིན་དུས། དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནམ་མཁའ་ལྟ་བུ་གི་གསུང་རབ་ལ་འགྲོ་ཐུབ་ཡ་ཅིག་ཡོང་གི་འདུག་འགག་མེད་པ་ཅིག་འགྲོ་ཐུབ་ཡ་འདུག་ཟླ་བ་དེ་ནམ་མཁའ་ལ་ཡ་ག་བ་ག་ས་ཐོགས་མེད་དུ་འགྲོ་བ་ནང་བཞིན་དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས་སངས་རྒྱས་ཀྱི་གསུང་ཀླུ་སྒྲུབ་ཀྱི་གསུང་ལ་འཇུག་དུས་ཏག་ཏག་འགྲོ་ཐུབ་ངེས་འདུག་གཞན་དག་དེ་ཚོ་སྤྲད་དེ་ཅིག་འགྲོ་ཡོང་དུས་ཡང་ནི་དོགས་པ་ཟ་བཀག་བསྡད་ངེས་འདུག་ཟེར་ད། བྱས་ཙང་དཔལ་ལྡན་ཟླ་བའི་ལེགས་བཤད་དེ་གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས་རྟག་མཐའ་དང་ཆད་མཐའ་གཉིས་འཛིན་པའི་མཐར་འཛིན་གྱི་ཨ་ནི་མུན་པ་དེ་སྙིང་གི་མུན་པ་དེ་སེལ་ཐུབ་ཀྱི་འདུག་མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། ཟླ་བ་གི་སྐར་མའི་འོད་ཟིལ་གྱིས་གནོན་པ་ནང་བཞིན་དཔལ་ལྡན་ཟླ་བའི་ལེགས་བཤད་དེ་རེ་རེ་གསུངས་ཡོང་དུས། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་ལོག་ཏུ་སྨྲ་མཁན་གྱི་རང་རྒྱུད་པ་མན་ཆད་ཀྱི་སྨྲ་བ་ལོག་པ་ཚང་མ་ཕྱི་རོལ་པ་ད་ཡིན་ད་ཡིན། ཕྱི་པ་ཡིན་ན་འདྲ་ནང་པ་ཡིན་ན་འདྲ། བཅོམ་ལྡན་འདས་ཀྱི་དགོངས་པ་ལས་ཕྱིན་ཅི་ལོག་ཏུ་འགྲེལ་བཤད་རྒྱག་པའི་སྨྲ་བ་ཐམས་ཅད་ཟིལ་གྱིས་གནོན་གྱི་འདུག་ཟེར་ད། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དེ་འདྲ་ཡིན་ཙང་ཁྱད་ཆོས་བཞི་དང་ལྡན་པའི་ཟླ་བ་ལྟ་བུ་དེ་ཨ་ནི་དཔལ་ལྡན་ཟླ་བའི་ལེགས་བཤད་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས་དེ་འོག་དེ་ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། དེ་འདྲའི་གི་དཔལ་ལྡན་ཟླ་བའི་ལེགས་བཤད་དེ་ལ་མང་པོ་ཡོད་རེད། ད་གཙོ་བོ་འདྲ་བོ་དེ་ད་ལྟ་རྟེན་འབྱུང་སྟོང་པ་ཉིད་སྐོར་ལ་དབུ་མ་འཇུག་པ་རང་འགྲེལ་དང་བཅས་པ་དང་ཨ་ནི་དབུ་མ་ཚིག་གསལ། དེ་འདྲའི་གི་ལེགས་བཤད་ཀྱི་འོད་དཀར་ཕྲེང་བ་འདི་གི་འོད་དཀར་ཕྲེང་བ་འདི་འོད་འདི་ཤར་ཡོང་དུས་འོད་དཀར་ཕྲེང་བས་གསལ་བྱེད་པ། གསལ་བྱེད་པ་ཟེར་ཡ་དེ་ཡ་གི་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་གྱི་ཚལ་བརྗོད་རོ། ཀླུ་སྒྲུབ་ཀྱི་གཞུང་ལུགས་དེ་མེ་ཏོག་པདྨའི་གི་ཚལ་ནང་བཞིན་རེད་བ། ག་ས་མེ་ཏོག་ཀུ་མུ་ད། ད་མེ་ཏོག་པདྨ་ལ་ཡང་ད་མིང་བཏགས་སྟངས་པདྨ་དང་ཨུཏྤ་ལ་ཡིན་རྒྱུ་པདྨ་རང་རེད་དེ། དགོངས་དག་ཤར་མཁན་དེ་ལ་ཨ་ནི་ཀུ་མུ་ད་ཟེར། ཀུ་མུ་ད་གི་ཚལ་བརྗོད་རོ། བྱས་ཙང་ཀུ་མུ་ད་གི་ཚལ་དེ་ལ་ཟླ་བ་འདུག་སེ་ཤར་ཡིན་ན་མེ་ཏོག་དེ་ད་དུང་ཁ་ཕྱེ་འགྲོ་གི་ཡོད་རེད། དེ་ནང་བཞིན་མགོན་པོ་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་ཀླུ་སྒྲུབ་ཀྱིས་གསུངས་པ་བྱས། ཀླུ་སྒྲུབ་ཀྱིས་གསུངས་པའི་དགོངས་པ་དེ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་ཟླ་བ་དེ་ཏོག་ཙམ་ཤར་ཡོང་དུས། འོ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་གསལ་པོ་ཞེ་པོ་ཆགས་འགྲོ་འདུག་ལབ་ད། དཔེར་ན་ཕྱི་ལོགས་ལ་ཟླ་བ་ཤར་ཡོང་དུས་ཀུ་མུ་ད་གི་མེ་ཏོག་གསལ་བར་བྱེད་པ་ནང་བཞིན་ཆགས་ཀྱི་འདུག་ཧ་ལས་པ་སོང་འདུག་བ། འོད་དཀར་ཕྲེང་བས་གསལ་བྱེད་པ། འོད་དཀར་ཕྲེང་བས་གསལ་བར་བྱེད་ཀྱི་འདུག་འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། དེ་འདྲའི་གི་འོད་དཀར་ཕྲེང་བས་གསལ་བར་བྱེད་པ། གསལ་བར་བྱེད་པ། གསལ་བར་བྱེད་པ་དེ་ནང་བཞིན། གསལ་བར་བྱེད་པ་དེ་ནང་བཞིན། རྗེ་རིན་པོ་ཆེ་ང་རང་ལ་དཔལ་ལྡན་ཟླ་བ་དངོས་སུ་མཇལ་ཡོད་མ་རེད་བ། ད་དཔལ་ལྡན་ཟླ་བས་ཀྱི་དེ་འདྲས་ཀྱི་སེལ་བར་བྱེད་པའི་གི་མན་ངག་དེ། རྒྱུན་མན་ངག་བྱིན་རླབས་དེ། སུ་ལ་བརྟེན་ནས་ཁྱེད་རང་རྗེ་རིན་པོ་ཆེ་ལ་ཐོབ་སོང་ལབ་ན། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ་གསུངས་ད། རྗེ་རིན་པོ་ཆེ་གི་བླ་མའི་དྲིན་གྱིས་མཐོང་སོང་། ད་བླ་མ་གང་བྱུང་བྱུང་མ་རེད། མིའི་རྟེན་ཅན་གྱི་བླ་མ་རེད་མདའ་བ་ཆེན་པོ། ས་སྐྱ་གི་རྗེ་བཙུན་རེད་མདའ་བ་ཆེན་པོ་ཟེར་དེའི་རྩ་ནས་དབུ་མ་ཁྲིད་རེད། དེ་ལ་བརྟེན་ནས་ཀྱང་དབུ་མའི་དོན་ཕྲ་ཞིང་ཕྲ་བ་མཐར་མ་ཕྱིན་དུས། ཨ་ནི་ལྷ་ཡི་རྟེན་ཅན་གྱི་བླ་མ་རྗེ་བཙུན་འཇམ་དཔལ་དབྱངས་བསྟེན་རེད། རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་ཨ་ནི་གཞི་ནས་ཀླུ་སྒྲུབ་ཀྱི་ལུགས་བཟང་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་ཐོག་ནས་ཤེས་ཡག་དེ་ཆ་ཚང་ཤེས་ཐུབ་པ་བྱུང་སོང་གསུངས་ད། དེ་ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ཙམ་གྱི་ནས་མགོ་དེ་ལ། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན། ཟེར་ནས་གདེང་སྤོབས་ལྡན་པའི་གསུངས་འདུག་བ། ངས་པའི་རྗེ་བཙུན་འཇམ་དཔལ་དབྱངས་བླ་མ་བསྟེན་ནས། འཇམ་མགོན་བླ་མ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བརྗོད་བྱ་མཐར་ཐུག་བདེན་པ་གཉིས། རྟེན་འབྱུང་སྟོང་པ་ཉིད་དེ་ཤེས་སོང་། བདེན་པ་གཉིས་ཀྱི་ཚུལ་དེ་ད་ང་བཤད་ཀྱི་ཡིན་གསུངས་པ་དང་། འོ་ད་དེ་རེད། བླ་མའི་དྲིན་གྱིས་མཐོང་བའི་ཚེ། བླ་མའི་བཀའ་དྲིན་ལ་བརྟེན་ནས་ཇི་མ་ཇི་བཞིན་མཐོང་བའི་ཚེ། གཞི་ནས་བདག་གི་ཡིད་ཀྱི་ངལ་གསོ་ཐོབ་ལབ་ད། ད་བདག་གི་ཡིད་ཀྱི་ངལ་གསོ་ཐོབ་ཟེར་དེ་ག་རེ་རེད། ད་འདི་སྔོན་ལ་ཡ། བདག་གི་ཡིད་ནི་ཀུན་ཏུ་གདུངས། འགྲེལ་བཤད་འདྲ་མི་འདྲ་ལོག་པ་འདྲ་མི་འདྲ་མང་པོ་མཐོང་ནས་སེམས་པས་དཀྲུགས་བྱས། ཨ་ནི་སེམས་གདུང་བསྡད་ཡོད་རེད་བ། དེ་འདྲས་ཀྱི་སེམས་གདུང་བསྡད་པའི་གི་དཀའ་ངལ་དེ། འོ་གཞུག་གུ་བླ་མའི་བཀའ་དྲིན་ལ་བརྟེན་ནས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་ཐོག་ནས་ཨ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཟབ་མོ་སྟོང་པ་ཉིད་དེ་ཧ་གོ་དུས་གཞི་ནས་ཨ་ནི་སེམས་པས་ལྷོད་ལྷོད་བྱས་ནས་བྱུང་སོང་ཟེར། བདག་གི་ཡིད་ནི་ངལ་གསོ་ཐོབ་དེ་གསུངས་རེད། འདི་མ་ཟད་ད་དུང་དགོངས་པ་གཞན་ཐུན་མོང་གདུལ་བྱའི་སྣང་ངོ་ལ། རྟེན་འབྱུང་སྟོང་པ་ཉིད་དེ་རྟོགས་ཚར་དུས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་ཟེར་གྱི་འཁོར་བའི་རྩ་བ་མ་རིག་པ། རྟེན་འབྲེལ་ཡན་ལག་12ཀྱི་ནང་གི་དང་པོ་མ་རིག་པ་ཟེར་མཁན་འདི་ཁ་གཏད་བཅག་ཡག་གི་གཉེན་པོ་དེ་ཐོབ་རེད་བ། འདི་ཐོབ་ཡོང་དུས་ད་ཡིན་ན་ངས་སྡུག་བསྔལ་གྱི་རྩ་བ་མ་རིག་པ་དེ་སྤང་ཐུབ་པ་འདུག་དེ་ལ་བརྟེན་ནས་སྡུག་བསྔལ་ལས་ཐར་ཐུབ་པ་ཡོང་གི་འདུག་ཟེར་ཡང་ཐུགས་བདེ་པོ་ཆགས་ཡ་གཅིག་ཡོད་རེད་བ། བདག་གི་ཡིད་ཀྱི་ངལ་གསོ་ཐོབ་ཅེས། སྟོན་པ་བཅོམ་ལྡན་འདས་ཁྱོད་ཉིད་ཀྱིས་མདོ་རྒྱུད་མང་པོའི་སྐབས་ནས་བླ་ན་མེད་པའི་ཐེག་པའི་ཚུལ་ཡོད་པ་དང་མེད་པའི་མཐའ་ཐམས་ཅད་སྤངས་ཏེ། བཅོམ་ལྡན་འདས་ཉིད་ཀྱི་དགོངས་པ་ཇི་ལྟ་བ་བཞིན་འགྲེལ་བར་ལུང་བསྟན་པའི་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ཀུན་དའི་ཚལ་ལྟ་བུ་དེ་ཉིད་དཔལ་ལྡན་ཟླ་བའི་ལེགས་བཤད་གཟུགས་ཅན་གྱི་རྒྱན་དུ་བཀོད་པ་སྟེ། དེ་ཡང་ཟླ་བ་དྲི་མ་མེད་པ་བཞིན་མཁྱེན་པའི་དཀྱིལ་འཁོར་རྒྱས་པ། གསུང་རབ་ནམ་མཁའ་ལྟ་བུའི་དབྱིངས་ལ་ཐོགས་མེད་དུ་རྒྱུ་བ། མཐར་འཛིན་གྱི་སྙིང་གི་མུན་པ་སེལ་ཞིང་ལོག་སྨྲའི་རྒྱུ་སྐར་ཟིལ་གྱིས་གནོན་པའི་ཁྱད་ཆོས་དེ་ལྟ་བུ་དང་ལྡན་པའི་དཔལ་ལྡན་ཟླ་བའི་ལེགས་བཤད་འོད་དཀར་གྱི་ཕྲེང་བས་ཀླུ་སྒྲུབ་ཀྱི་གཞུང་ལུགས་ཀུན་དའི་ཚལ་གསལ་བར་བྱས་པ་དེ་དང་བླ་མ་འཇམ་པའི་དབྱངས་ཀྱི་དྲིན་བཅས་འཛོམས་པའི་རྟེན་འབྲེལ་ལས་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་ཐུགས་རྒྱུད་ལ་འཁྲུངས་པའི་ཚེ། ཐུན་མོང་གདུལ་བྱའི་སྣང་ངོ་ལ་བདག་གི་ཡིད་ཡུན་རིང་པོའི་བར་དུ་སྲིད་པ་འཁོར་བར་འཁྲི་བྱེད་བདེན་འཛིན་མ་རིག་པའི་དབང་དུ་གྱུར་པ་དང་། སྐུ་ཚེ་དེ་ལ་ཡིན་ནའང་ཟབ་མོ་དབུ་མའི་ལྟ་བ་རྙེད་པའི་ཆེད་དུ་སྐུ་ངལ་མང་པོ་མྱངས་ཏེ་དུབ་ནས་ཡོད་པ་དེ་དེ་ལས་ཐར་ཏེ་ཡིད་ཀྱི་ངལ་གསོ་ཐོབ་སོང་གསུངས་པ་རེད། དེ་བར་དུ་པེན་སིལ་རྟགས་སྐྱོན། ད་དེ་ནི་མ་མཛད་པ་ཟེར་ལ་ས་བྲིས་ནས་ད་འདི་གསུམ་པ་མཇུག་གི་དོན་རེད། ད་འདི་ས་བཅད་ལ་ཡ་གཟིགས། ད་འདི་ནི་མ་སྨོན་ལམ་འདྲ་པོ་ཅིག་ཡིན་ཙང་རོབ་ཙམ་མ་ཀློག་བཞག་ན་འགྲིག་གི་རེད། ད་གསུམ་པ་མཇུག་གི་དོན་ལ་ནང་གསེས་སྨོན་ལམ་རྒྱག་སྟངས་བཞི་རེ་ག་རེ་ཁ་ཤས་ཤིག་འདུག་ད་འདི་རེ་རེ་རེ་ནས་ལབ་མ་དགོས་པ་བྱས། ཁོ་ས་བཅད་དེ་ཡོད་ཡོད་པ་རེད་བ། ད་ངས་འདི་ནི་མ་ཀློག་བཞག་གི་ཡིན་ད། ད་ཡ་གསུམ་པ་མཇུག་གི་དོན་ལ་བཞི། དང་པོ་རྗེས་འབྲང་རྣམས་ཀྱིས་རྟེན་འབྱུང་གསུངས་པ་ལས་སངས་རྒྱས་རྗེས་དྲན་དགོས་ཚུལ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་ནས་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་རེད། གསུང་གི་མཛད་པ་དེའི་ནང་ནས་ཡང་དེ་ཡང་ནི་འདི་ཉིད་ཡིན་ཕྱིར་ཟེར་དུས་རྟེན་འབྱུང་སྟོང་པ་ཉིད་གསུང་ཡ་དེ་རེད། འདི་ཉིད་ཡིན་ཕྱིར། དེ་འདྲ་ཡིན་ཙང་མཁས་པ་ཡིས་མཁས་པ་རྣམ་དཔྱོད་ཅན་གྱིས། གལ་ཏེ་སངས་རྒྱས་རྗེས་སུ་དྲན་པར་བྱེད་ཀྱི་ཡིན་ན། སངས་རྒྱས་ཀྱི་གསུང་རྗེས་སུ་དྲན་པར་བྱེད་ཡ་དང་གསུང་གི་ནང་ནས་རྟེན་འབྱུང་སྟོང་པ་ཉིད་རྗེས་སུ་དྲན་དགོས་རེད་གསུངས་རེད། འདི་ལས་སངས་རྒྱས་རྗེས་དྲན་བྱོས། སྟོན་པ་བཀའ་དྲིན་ཅན་གྱིས་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་ཚུལ་ལས་བརྩམས་ཏེ་བསྟོད་པ་བསྟོད་པའི་རྒྱལ་པོ་རྟེན་འབྲེལ་བསྟོད་པ་འདིའི་གཞུང་དངོས་གཞི་འདི་ཡན་གྱིས་གྲུབ་པ་རེད། གཞུང་འདི་ལ་ས་བཅད་ཆ་ཚང་མི་འདྲ་བ་འདུག་ངས་མཇལ་བའི་ནང་ནས་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་འགྲེལ་པ་དང་། ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་འགྲེལ་པ་གཉིས་དང་། རྟེན་འབྲེལ་བསྟོད་པའི་དོན་གྱི་སྙིང་པོ་བསྡུས་པ། བསྟན་བདག་ལྷ་རམས་པས་མཛད་པ་རྣམས་མདོར་བསྡུས་ཤིང་གནད་འགག་ཆེ་ས་དེ་ཚོ་གསུངས་པ་ཡག་པོ་ཞིག་འདུག་ཨ་ལགས་བླ་ཁོ་རིན་པོ་ཆེས་མཛད་པའི་འགྲེལ་པ་དེ་ནི་རྒྱས་ཤོས་དང་ཡག་པོ་ཞིག་འདུག་དེ་ཚོ་ལ་ས་བཅད་ཕྱེ་ལུགས་མི་འདྲ་བ་འདུག་ཀྱང་། ད་ལྟ་ངས་ས་བཅད་ཕྱེ་མི་དགོས་པ་བྱས་ཏེ་རོབ་ཙམ་ཞུས་པ་ཡིན། མཛད་པ་པོ་གང་གིས་མཛད་པ་ནི། རྩ་བར། ད་འོ་ན། རྟེན་འབྲེལ་བསྟོད་པ་ཟེར་མཁན་གྱི་དཔེ་ཆ་འདི། ཨ་ནི་སུས་བརྩམས་པ་རེད་ཟེར་ནས་འདི་གསུང་ཡ་དེ་ལ། སྟོན་འདས་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ཟེར་དུས་དགེ་སློང་ཨ་ནི་བློ་བཟང་གྲགས་པ། དགེ་སློང་རྗེ་ཙོང་ཁ་པ། དྲང་སྲོང་ཆེན་པོ་དེས། དྲང་སྲོང་ཆེན་པོ་སངས་རྒྱས་དེ་ལ་དེ་ལྟར་གུས། རྗེ་རིན་པོ་ཆེ་གིས་སྟོན་པ་ལ་ཡང་གུས་ཞབས་བྱེད་སྟངས་འདི་དེ་འདྲས་ཡིན་གསུངས་ཞེས་གསུངས་པ་རེད། དེ་ནས་དགེ་བ་བསྔོ་བ་ནི་རྩ་བར། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། སེམས་ཅན་ཐམས་ཅད་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་པའི་སྨོན་ལམ་བྱས། ད་འདིའི་གཞུག་གི་སྨོན་ལམ་གཉིས་པ་དེ། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ནས། སངས་རྒྱས་ཀྱི་ཨ་ནི་བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་ས་སྟེང་ཁྱབ་པའི་སྨོན་ལམ་དེ་བྱས། ད་དེ་ནས་སྨོན་ལམ་དེའི་གཞུག་གུ་དེ་ལ། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཟེར་ནས། ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་བསྟན་པ་ཚུལ་བཞིན་དུ་འཛིན་ཐུབ་པའི་རྒྱུར་བསྔོ་བ་ཟེར་འདི་རེད། ད་སྨོན་ལམ་འདིའི་གཞུག་གུ་དེ་ལ། འདི་ང་རྟག་པར་སྨོན་ལམ་རྒྱག་གི་ཡོད་དེ། སེམས་འདི་ཅིག་མ་ཅིག་བྱེད་ཀྱི་འདུག་བ། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར་ཏེ་པིན་སིལ་དག་བསྐྱོན་ནས། འདྲེན་པ་མཆོག་དེ་ཟེར་ཏེ་འདྲེན་པ་མཆོག་སངས་རྒྱས་བཅོམ་ལྡན་འདས། སྤྱིར་བཏང་ནས་སངས་རྒྱས་ཚང་མ་ལ་རྣམ་འདྲེན་ལབ་དགོས་རེད། རྣམ་འདྲེན་ལབ་ཡ་དེ་སངས་རྒྱས་ཀྱི་མཚན་རེད། འདྲེན་པ་མཆོག་དེ་ཟེར་དུས་རྣམ་པར་འདྲེན་པ་མཆོག་སངས་རྒྱས་ཤཱཀྱ་སངས་རྒྱས་དེ་ཡིས། དཀའ་བ་དཔག་མེད་ཀྱིས་ཟེར་ད་གིན་ཞུས་པ་ནང་བཞིན་བསྟན་འབར་མ་ནང་ལ་ཡོད་པ་ནང་བཞིན་དཀའ་བ་དཔག་ཏུ་མེད་པ་སྤྱད་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་གཞི་ནས་མཐར་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་གསུངས་པའི་ཆོས་རེད་བ། བྱས་ཙང་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས། བསྒྲུབས་པ། བསྒྲུབས་པའི་གི་སངས་རྒྱས་ཀྱི་བསྟན་པ་འདིས། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པས། ག་དུས་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་འཕེལ་བར་ཤོག་སངས་རྒྱས་ཀྱི་བསྟན་པ་དེ་ངས་ཐབས་ལམ་ག་འདྲ་གི་ཐོག་ནས་སྤེལ་དགོས་ཡིན་ན་ཟེར་ནས་སེམས་ཁུར་བླངས་ནས། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པས། དེ་འདྲའི་རྣམ་པར་དཔྱོད་པས་ཟེར་དུས་ག་དུས་ཡིན་ནའི་ཤེས་རབ་ཀྱི་ཐོག་ནས་བསམ་བློ་དང་དཔྱད་པ་བྱེད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་རྒྱས་དགོས་ཀྱི་འདུག་ཐབས་ག་རེར་བརྟེན་ནས་རྒྱས་ཐུབ་ཀྱི་རེད་ཟེར་ནས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས། ད་འདིའི་གཞུག་གུ་དེ། ལྷག་བསམ་དག་པའི་ཚུལ་དེར་བརྩོན་པ་དང་། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ད་འདི་ལ། ང་རང་གི་ངོས་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་བྱེད་ཡག་འོ་དེ་འདྲའི་གི་ཐོག་ལ་ཡ། ཨ་ནི་ལྷག་བསམ་རྣམ་པར་དག་པའི་ཚུལ་དེར་བརྩོན་པ་ན། ལྷག་བསམ་ཀུན་སློང་རྣམ་དག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་ལ་ཡ་བརྩོན་ཡོང་དུས། ཨ་ནི། ཆོས་སྐྱོང་ཆོས་སྲུང་ཚངས་པ་དང་དབང་པོ། ཨ་ནི་གཅིག་གིས་ད་ལྟ་བརྒྱ་བྱིན། ཨ་ནི་འཇིག་རྟེན་སྐྱོང་བ། ཨ་ནི་ལྷ་གཞན། དཀར་ཕྱོགས་སྐྱོང་བའི་ལྷ་གཞན། དེ་འདྲའི་གི་ཆོས་སྲུང་རྣམས་དང་། ཨ་ནི་ལེགས་ལྡན། ཨ་ནི་དེ་ནང་བཞིན་གྱི་མགོན་པོ་ནག་པོ། ལེགས་ལྡན་ནག་པོ་ལ་སོགས། སྲུང་མས་ཀྱང་ཟེར་དུས་ཆོས་སྲུང་བའི་སྲུང་མ་རེད་ད། ད་ག་སྲུང་མ་མ་རེད། སྲུང་མས་ཀྱང་། གཡེལ་བ་མེད་པར། ཉིན་དང་མཚན་གྱི་གཡེལ་བ་མེད་པར། རྟག་ཏུ་གྲོགས་བྱེད་ཤོག་མཛད་བྱང་ནི། ཅེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ལ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་དགུན་རྒྱལ་གྱི་ལྷ་ཆོས་དབེན་གནས་ལྷ་སྡིངས་སམ། མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ། ད་འདི་འོག་དེ་ཚོ་ད་ཀློག་དགོས་མ་རེད། ད་བཞག་ཤོག་ང་དེ་ཤོག་དཔལ་ལོ། འདི་ཡིན་གྱི་རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པའི་བཤད་ལུང་མདོར་བསྡུས་ཙམ་ཟིན་ཏེ་བཞག་ཤོག་ཚར། ད་བསྔོ་བ་སྨོན་ལམ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་ནས་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་རྣམས་ཀྱིས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱིས་འགྲུབ་གྱུར་ཅིག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་བཀྲ་ཤིས་ཤོག།